འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་སྒོ་གསུམ་གུས་ཕྱག་སྔོན་དུ་བཏང་ནས། དེ་རིང་དཔལ་ཆེན་ལྡན་སྨན་རི་གླིང་དུ་རིས་སུ་མ་ཆད་པའི་ཆོས་བརྒྱུད་ཆོས་ལུགས། ད་ཕྱོགས་མཐའ་ཁག་ནས་ཕེབས་པའི་གི་དགེ་འདུན་པ་རྣམ་པ་རེད། བཙུན་མ་རྣམ་པ། ད་གང་ལྟར་ཚོགས་ཁང་གྲུ་བཞི་འདི་ནང་ཕེབས་པའི་གི་དེ་རིང་མཇུག་བསྡོམས་ཀྱི་མཛད་སྒོ་ལ་ཕེབས་པའི་གི་ལྷན་རྒྱས་ཚང་མ་ལ་ངས་ཐོག་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡིན། ད་ད་ལན་འདི་ཡིན་ན་ད་སོ་སོ་ངོས་ནས་ཡིན་པ་ཡིན་ན་དངོས་གནས་ས་ཆ་འདི་ལ་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཇོ་ནང་ད་བོན་པོ་ད་ང་རང་ཚོ་བོད་ཀྱི་ཆོས་བརྒྱུད་ཆོས་ལུགས་རིས་སུ་མ་ཆད་པའི་གི་དགེ་འདུན་རེད། བཙུན་མ་རེད། ལྷན་ཅིག་ཏུ་འཛོམས། ལྷན་ཅིག་ཏུ་འཛོམས་པ་མ་ཚད་པའི་གི་ད་ང་རང་ཚོ་ག་ཟེར་ཅིག་མདོ་གི་ངོས་ནས་བྱས་པ་ཡིན་ན་བཀའ་ཟབ་མོ་ཤེར་ཕྱིན་གྱི་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་གི་དོན་ལ་བགྲོ་གླེང་གནང་། གོ་བསྡུར་བྱས། འདི་འདྲ་བྱས་པ་འདི་ཧ་ལས་པའི་གི་སྐལ་བ་བཟང་པོ་ཅིག་དང་བྱིན་རླབས་ཆེན་པོ་ཅིག་ཡིན་པའི་གི་དེ་འདྲའི་གི་བསམ་བློ་བཏང་གི་ཡོད། དེ་མ་ཟད་པའི་གི་ལྷག་པར་དུ་དཔེར་ན་ང་རང་ཚོ་རྟགས་དང་མཚན་མ་ཟེར་ཅིག་བརྩི་གི་རེད་བ། ད་ནམ་རྒྱུན་ཡིན་ན་དུས་ཚོད་འདི་འདྲའི་སྤྱི་ཟླ་4་པ་5་པ་དེ་འདྲའི་ནང་ལོགས་ལ་ད་རྒྱ་གར་ཧི་མ་ཅལ་དེ་ཚོ་ལ་ཚད་པ་ཡོད་པའི་དུས་ཚོད་ཅིག་དང་ཚད་པ་ཡོད་པས་མ་ཚད་པའི་གི་གནམ་སྐམ་པོ། གནམ་སྐམ་པོ་ཡོད་པའི་སྒང་དུ་དེ་ནས་ད་ཐང་ཤིང་གི་ལོ་མ་དེ་ཚོ་མར་ཟགས། དེ་ནས་ད་གྲོང་གསེབ་དེ་ཚོ་གི་དེ་རིགས་ལ་མེ་བརྒྱབ། མེ་བརྒྱབ་པ་ན་ཐང་ཤིང་ལོ་མ་མེ་བརྒྱབ་པ་ན་རྩྭ་སྐྱེ་གི་རེད། ད་ཁོ་རང་ཚོ་སྒོ་ཕྱུགས་ཀྱི་དོན་དག་དེ་རེད། ཡིན་ན་ད་ལོ་ཡིན་ན་ད་དེ་གི་ཆར་པ་དུས་སུ་བབས། ཆར་ཆུ་དུས་སུ་བབས། ལོ་ཕྱུགས་རྟག་ཏུ་ལེགས་པ་ནང་བཞིན་གྱི་ཁྱེད་རྣམ་པ་ཚོ་འདི་ན་ཕེབས་པ་ནས་བཟུང་སྟེ་ཆར་པ་ཅིག་བརྒྱབ། དེ་ནི་འཇའ་ཟུག་ད་གང་ལྟར་ག་རེ་ན་ས་ཆ་ཚང་མ་ཐམས་ཅད་ལྗང་ཐིང་ངེ་འདྲ་བོ་ཅིག་ད་ཕ་ཡུལ་སླེབས་པ་ནང་བཞིན་ཕལ་ཆེར་ཚོར་བ་བྱུང་སོང་འདུག་དེ་ཏན་ཏན་འདྲ་བོ་ཅིག་ཐུགས་མཉེས་པོ་བྱུང་བ་དེ་དཔེ་མི་སྲིད་ཀྱི་དགའ་བོ་བྱུང་ལ། ལྷག་པར་དུ་ང་རང་ཚོ་གི་རྟེན་འབྲེལ་རེད། ད་དེ་ང་ཚོ་ཆོས་པ་ཟེར་འདི་རྣམ་རྟོག་དང་རྟེན་འབྲེལ་ཟེར་འདི་མང་པོ་ཅིག་ཡོང་དགོས་ཀྱི་འདུག་དེ་ཚོ་དངོས་གནས་ད་ཅིག་གི་ང་རང་ཚོ་དཔེར་ན་བྱ་རྒོད་ཕུང་པོའི་རི་ཟེར་དང་འདྲ་བོ་དེ་ལུམ་བི་ནི་དང་རྩྭ་མཆོག་གྲོང་དང་དེ་ཚོ་ཚང་མ་མང་ཆེ་བ་དེ་གནས་རྩ་ཆེན་པོའི་རྒྱུ་མཚན་དེ་སྔར་སྟོན་པ་བཅོམ་ལྡན་འདས་སྐུ་ཞབས་བཅགས་གསུངས། དེ་ནས་ཁོ་གི་ཆོས་འཁོར་བསྐོར་དེ་འདྲའི་གི་ད་གནས་རྩ་ཆེན་པོ་ཅིག་ལ་བརྩི་གི་ཡོད་རེད། དེ་ག་ནང་བཞིན་གྱི་ས་ཆ་འདི་ལ་ཡིན་ན་ཁྱེད་རྣམ་པའི་གི་བྱིན་རླབས་ཞུགས། ཁྱེད་རྣམ་པའི་གི་ད་ང་ཚོ་ག་སོ་ཅིག་འདི་ན་ཞབས་བཅགས་པ་དེ་ང་ཚོ་གནས་རྩ་ཆེན་པོ་ཅིག་ཆགས་བསྡད་ཡོད་རེད། མ་འོངས་པ་ལ་ན་ལོ་རྒྱུས་ཀྱི་ནང་ལོགས་ལ་ན་འོ་དེ་ཡིན་དུས་ག་སོ་ལ་དཔེ་མི་སྲིད་ཀྱི་དགའ་བོ་བྱུང་། ད་ཉི་མ་ལྔ་གི་ནང་ལོགས་ལ་ང་རང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་རེད། དེ་ག་ནང་བཞིན་གྱི་དཔལ་གཤེན་བསྟན་སྨན་རི་གླིང་གི་གྲྭ་ཚང་འདུས་པ་རྒྱ་མཚོ་ཁོ་རང་ཚོ་གི་ད་ཅིག་གོ་སྒྲིག་ཟུང་འབྲེལ་གྱི་ཐོག་ནས་ཅིག་འཐུས་སྒོ་ཚང་པ་ཅིག་བྱུང་སོང་ཟེར་མང་ཆེ་གིས་དེ་འདྲས་ཀྱི་གསུངས་བསྡད་ཀྱི་འདུག་དེ་འདྲས་བྱུང་པ་དེ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། མ་བྱུང་པ་ཡོད་ན་ག་སོ་ད་དགོངས་དག་ཞུ་ཡ་ཅིག་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ད་འདི་གི་བགྲོ་གླེང་འདིའི་ནང་ལོགས་ལ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་དུས་ཕལ་ཆེར་ད་བོན་པོ་ལ་ན་ཡོད་རེད། ད་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཇོ་ནང་ད་ཚང་མ་ལ་ཡོད་བསྡད་པ་ཅིག་རེད། ད་བོན་པོ་ཡིན་ན་ཁམས་ཆེན་སྟོང་ཕྲག་100་པ་ཟེར་དགོས་རེད། ཁམས་ཆེན་སྟོང་ཕྲག་100་པ་དེ་ད་བོན་གྱི་ནང་ལོགས་ན་ང་རང་ཚོ་མདོ་སྡེ་རེད། མདོ་སྡེ་ཡིན་ན་དབུ་མ་ཟེར་ན་འདྲ། ང་ཚོ་བོན་པོ་གི་ནང་ལོགས་ལ་གཡུང་དྲུང་སྲིད་པ་སྤྲོས་མེད་པ་ཟེར་དགོས་རེད། མདོ་ཡི་ཐེག་པ་ནང་ནས་ཀྱི་མཐོ་ཤོས་དེ་རེད། ད་དེ་གི་ནང་ལོགས་ལ་ཁམས་ཆེན་པོ་སྟོང་ཕྲག་100་པ་རེད། པོད་དེ་བརྒྱད་ཡོད་རེད། གཉིས་རེ་བརྩིས་ན་16་ཡོད་རེད། ཁམས་བརྒྱད་ལ་པོད་རེ་རེ་རེ་བརྩིས། པོད་གཉིས་རེ་བརྩིས་ན་པོད་16། དེ་ཡང་ད་སྟོན་པ་སངས་རྒྱས་ཀྱི་ཞལ་ནས་གསུངས་པའི་བཀའ་ཡིན་གསུང་གི་རེད། དེའི་ཕྱིས་སུ་ད་བོན་ལ་དར་ནུབ་མང་པོ་ཞིག་བྱུང་དུས་གཏེར་ལ་ཞུགས། གཏེར་ལ་ཞུགས་ནས་གི་ད་སྤྱི་ལོ་913་ལོ་ལ་གཏེར་ལ་བཞེས། གཏེར་ལ་བཞེས་ནས་ད་འགྲེལ་བ་མང་པོ་ཞིག་ཀྱང་མང་པོ་བྱུང་འདུག་རེད། ལྷག་པར་དུ་དེའང་དང་པོ་ཞང་ཞུང་སྐད་ནས་ཡོད་པ། དེ་ནས་བོད་སྐད་དུ་བསྒྱུར་བ་ཡིན་གསུངས། བསྒྱུར་ས་དེའང་གཙང་བྱེ་མ་གཡུང་དྲུང་ཆུ་མིག་རྒྱ་གཙིགས་ཀྱི་མགོ་བོ་ཟེར། ད་གཙང་བྱེ་མ་གཡུང་དྲུང་ཟེར་ང་རང་ཚོ་ད་ལྟ་ཡར་ཀླུང་གཙང་པོའི་གི་མགོ་ཕུག་ཐུག་ས་དེ་ཆགས་བསྡད་ཡོད་རེད། འོ་དེ་ལ་གཙང་བྱེ་མ་གཡུང་དྲུང་ཟེར་དུས་སྐབས་སུ་ད་ལྟ་ས་ཆ་དེ་ནི་བོད་མངའ་རིས་ཕྱོགས་ལ་ཡོད་པ། དེ་ནི་ གཙང་བྱེ་མ་གཡུང་དྲུང་ཟེར་དུས་སྐབས་སུ་རྒྱང་རིང་པོ་ད་ལྟ་བྱེ་མ་དཀར་པོ་བྱེ་མའི་གི་གླིང་ལ་བྱེ་མ་དཀར་པོ་གཡུང་དྲུང་གི་རི་མོ་ཡོད་བསྡད་པ་གཙང་བྱེ་མ་གཡུང་དྲུང་ཟེར། དེ་ན་སྟོན་པའི་གི་ཞབས་ཀྱིས་བཅགས་ཞབས་རྗེས་ཡང་ད་ལྟ་ཡང་མཇལ་རྒྱུ་དེ་འདྲ་ཅིག་ཡོད་བསྡད་པ་ཅིག་རེད། ད་དེ་ལ་བསྒྱུར་དགོས་རྒྱུ་མཚན་དེ་ཡང་ད་བསྒྱུར་མཁན་དེ་ལ་ཞང་བོད་ཀྱི་མཁས་པ། ཞང་ཞུང་མཁས་པ་སྟོང་རྒྱུང་དུག་ཅན། བོད་མཁས་པ་ཤཱ་རིའི་དབུ་ཅན། དེ་ག་ནང་བཞིན་གྱི་མི་ཉག་མཁས་པ་ལྕེ་ཚ་དཀར་པོ། རྒྱ་གར་མཁས་པ་ལྷག་དང་སྔ་དྲོ་དེ་འདྲའི་གི་མཁས་པ་མི་བཞི། ལོ་ཙཱ་བ་མཁས་པ་མི་བཞི་གིས་བསྒྱུར། དེ་ན་བསྒྱུར་དགོས་རྒྱུ་མཚན་དེ་ཡང་མདོ་དེ་ཚོ་ཁོ་རང་གི་དབུ་ནང་ལ་གསུངས་བསྡད་ཡོད་རེད། ཁམས་ཀྱི་མི་རྣམས་བསོད་ནམས་ཆེ། དབུས་ཀྱི་མི་རྣམས་སྒྲ་དག་ཚིག་གསལ། དེ་དུས་སྐབས་སུ་ལ་བསྟོད་པའི་བསྟོད་པ་དེ་ཡར་ལ་སྒྲ་དག་པོ་ཚིག་གསལ་པོ་ཞིག་ཡོད་གསུངས། ད་ལྟ་ང་ཚོ་དཔེ་ཆ་གི་རྙིང་པ་བོན་པོའི་དཔེ་ཆ་རྙིང་པ་མང་ཆེ་དེ་ཚོ་ལ་གཅིག་གི་སྒྲ་གདངས་དེ་ཚོ་མང་ཆེ་བསྟོད་པ་དང་དེ་འདྲའི་གི་སྐད་རབ་ཅིག་ཡོད་རེད། ཁམས་དང་ཨ་མདོ་གི་སྐད་གདངས་འདྲ་བོ་དེ་འདྲ་ཞིག་ར་ཐོན་གི་ཡོད་མ་རེད། དཔེར་ན་ཅི་བསྟོད་དེ་ཅི་མི་བསྟོད་ཟེར་འདྲ་བོ་དང་དེ་ཚོ་ཚང་མ་བསྟོད་པའི་སྐད་རེད། ཆོས་སྐད་ནང་ལ་དེ་ག་ནང་བཞིན་ཡོད་རེད། དེ་ཡིན་དུས་སྒྲ་དག་ལ་ཚིག་གསལ་བ་དེ་དེ་ན་གྱུར་པ་ཡིན་གསུང་དགོས་རེད། འོ་ད་དེ་ཡང་ད་ཅིག་གི་གཏེར་ནས་བཏོན་པ་ཚང་མ་ལ་དེང་སང་མང་པོ་ཅིག་གིས་ཡིད་ཆེས་མི་བྱེད་མཁན་དེ་འདྲས་ཡོད་དེ། གཏེར་ནས་བྱུང་ཟེར་འདྲ་སྙན་བརྒྱུད་བྱུང་ཟེར་འདྲ་དེ་ཡིད་ཆེས་ཀྱི་རྒྱུ་མ་རེད་ཟེར་འདྲ་བོ་དང་ཞིབ་འཇུག་པ་བྱེད་མཁན་མང་པོ་ཅིག་གིས་དེ་འདྲས་གནང་དགོས་རེད། ཡིན་ན་ཡང་དེ་ཚོ་ཡང་དང་པོ་ཞང་ཞུང་དང་བོད་དང་གཉིས་ཀ་གི་སྐད་ལ་ཡིག་ཐོག་ལ་ཡོད་བསྡད་པ་དེ། ད་ལྟ་ང་འདྲ་བོ་ཆ་བཞག་པ་ན་རྩ་བའི་བླ་མ་སྐྱབས་རྗེ་ཡོངས་འཛིན་སློབ་དཔོན་བསྟན་འཛིན་རྣམ་དག་རིན་པོ་ཆེ་ཞིང་ཁམས་པ་ཁོང་རང་གི་ཞལ་ནས་གསུངས་པ། ཁོང་སྨན་རི་ལ་བོད་སྨན་རི་ལ་བཞུགས་དུས་སྐབས་སུ་ལ་དེ་འདྲའི་ཁམས་ཆེན་གསེར་བྲིས་མ། ཁམས་ཆེན་དེ་འདྲའི་ནག་ཕྲེང་མ་ཟེར་འདྲ་བོ་དེ་འདྲའི་གི་ཞང་ཞུང་དང་བོད་དང་ཡི་གེ་གཉིས་ཀ་ཐོག་ལ་དེ་འདྲའི་འདུག་ད་དེ་མ་ཚད་པའི་གི་དགེ་འདུན་ཆོས་འཕེལ་གྱི་མཁས་དབང་དགེ་འདུན་ཆོས་འཕེལ་ཁོ་རང་གི་རྒྱལ་རབས་ལོ་རྒྱུས་ཅིག་དེབ་ཐེར་ཅིག་ནང་དེ་འདྲའི་གསལ་བསྡད་ཡོད་རེད། སྨན་རི་ལ་དེ་འདྲས་འདུག་གཡར་པོ་ཞུས་ལབ་དུས་རྩ་ནས་གཡར་རོགས་བྱས་མ་བྱུང་། ཞང་ཞུང་སྐད་དང་དེ་ནས་ཁོ་བོད་སྐད་གཉིས་ཀ་ཐོག་ལ་འདུག་ཟེར་ཡིག་ཐོག་ལ། དེ་ཐ་མ་ཐ་མ་རག་བྱུང་གསུངས་འདུག་ཁོ་རང་གི་ལོ་རྒྱུས་ནང་དེ་གསལ་བསྡད་ཡོད་རེད། འོ་དེ་འདྲས་ཅིག་རེད། ད་གཏེར་དང་སྙན་བརྒྱུད་ཟེར་ན་འདྲ་དེ་ཚོ་ཚང་མ་ལ་ཡང་ང་ཚོ་ཆ་འཇོག་བྱེད་དང་མི་བྱེད་སྤྱི་བཏང་གི་རང་དབང་རེད། འོ་ད་གང་ལྟར་ཕར་ཕྱིན་གྱི་སྐོར་ལ་ད་ཅིག་ང་ཚོ་བོན་པོའི་རི་བོ་ཆེ་ན་ཁམས་ཆེན་ལ་འདི་ཕར་ཕྱིན་འདི་ལ་མཚོན་བྱེད་45ཟེར་གྱི་ཡོད་རེད། ད་བརྒྱད་དང་བདུན་དང་དྲུག་དང་དྲུག་བཞི་དང་ལྔ་དང་ལྔ་དང་བཞི་ཟེར་དེ་འདྲའི་གི་མཚོན་བྱེད་ཡན་ལག་རེ་རེ་དེ་འདྲའི་གི་དང་པོ་སེམས་ཁམས་ལ་མཚོན་བྱེད་ཡན་ལག་བརྒྱད་བསྟན། ད་གའི་རི་བོ་དགེ་ལྡན་པ་ཡིན་ན་ཁྱེད་ཚོ་ཡིན་ན་དོན་70ཟེར་ཞིག་འདུག་ང་ཚོ་ན་མཚོན་བྱེད་45རེད། ད་དེ་ཡང་རྒྱུ་ཡིས་འབྲས་བུ་མཚོན་པ། འབྲས་བུ་རྒྱུ་ཡིས་མཚོན་པ་འདྲ་བོ། རྟེན་དང་བརྟེན་པས་མཚོན་པ་ཟེར་འདྲ་མང་པོ་ཅིག་ཡོད་རེད། མཚོན་ཚུལ་མང་པོ་ཅིག་ཡོད་རེད། ད་དོན་ཚང་མ་ངེད་ཀྱིས་འདི་ན་ད་ཁོ་རྒྱས་པ་དེ་འདྲ་ཞུ་དགོས་ཡ་ཡོད་མ་རེད། ཁྱེད་རྣམ་པ་གིས་མཁྱེན་མཁྱེན་ག་རེད། འོ་དེ་འདྲས་ཅིག་ཡིན། ད་ཕར་ཕྱིན་གྱི་ལྟ་བ་སྐོར་ལ་དེ་ཚོ་ཡིན་ན་ཡང་བོན་པོ་དང་དགེ་ལུགས་ངེད་ཀྱིས་ད་མང་པོ་ལྟ་མྱོང་། རི་བོ་དགེ་ལྡན་པའི་གི་རྗེ་རིན་པོ་ཆེ་གི་དབུ་མ་རེད། དེ་ག་ནང་བཞིན་གྱི་ད་དབུ་མའི་གི་ལྟ་ཁྲིད། དེ་ག་ནང་བཞིན་གྱི་ད་ས་སྐྱ་གི་ངོས་ནས་ན་རོང་སྟོན་ཤེས་བྱ་ཀུན་རིག་གི་ཕར་ཕྱིན། དེ་ནི་སྒོ་ལྕགས་སྟག་གསུམ་གྱི་གསུང་། དེ་ག་ནང་བཞིན་གྱི་ད་རྙིང་མ་གི་ངོས་ནས་ན་ཅིག་འཇུ་མི་ཕམ་པའི་གསུང་དང་། དེ་ནི་སྤྱི་བཏང་གི་རྫོགས་ཆེན་གྱི་སྒོ་ནས་ད་ཀློང་ཆེན་རབ་འབྱམས་པའི་གི་གསུང་དེ་ཚོ། མཛོད་བདུན་དེ་ཚོ། དེ་ག་ནང་བཞིན་གྱི་བཀའ་བརྒྱུད་ན་ཕྱག་རྒྱ་ཆེན་པོ་ཕྱག་ཆེན་གྱི། ཕྱག་ཆེན་གྱི་ཁྲིད་རིམ་གསལ་བྱེད་དང་། དེ་ག་ནང་བཞིན་གྱི་ཇོ་ནང་གི། དེ་ཚོ་ཚང་མ་ད། ཇོ་ནང་རི་ཆོས་ངེས་དོན་རྒྱ་མཚོ་སོགས་དེ་ཚོ་ཚང་མ་ད་མཇལ་མྱོང་། དེ་མཇལ་བ་མ་ཚད་པའི་གི་དཔེ་ཆ་དེ་ཚོ་ང་རང་གི་མཆོད་བཤམས་ནང་ལ་འདྲ་འདྲ་བྱས་ནས་མཐོ་དམན་མེད་པར་བཤམས་བསྡད་གི་ཚང་མ་མཉམ་བསྡད་འདུག་ང་རང་ཚོ་མང་པོ་ཅིག་ག་རེ་ལབ་འདུག་ག་ལྷ་དེ་ཚོ་བཤམས། བླ་མ་མི་འདྲ་བ་བཤམས། ཆོས་བརྒྱུད་མི་འདྲ་བའི་གི་དཔེ་ཆ་དེ་བཤམས་ན་ལྷ་འཁྲུག་ཀླུ་འཁྲུག་སྲུང་མ་འཁྲུག་ཟེར་དེ་འདྲ་མང་པོ་བཤད་རྒྱུ་ཡོང་གི་འདུག་དེ་འདྲ་ཡོད་རེད། སྔས་མ་ང་རང་ཚོ་ཡིན་ན་ད་དཔེ་མཛོད་ཁ་ཤས་ལ་ཅིག་བོན་པོ་གི་དཔེ་ཆ་མང་པོ་བཤམས་ལ་བཞག་ནས་དཔེ་རས་མེད་བསྡད་ཀྱོག་གདོང་དར་མེད་བསྡད་ཀྱོག་དེ་འདྲ་ཡོད་རེད། མང་པོ་ཡོད་རེད། ང་ཚོ་འདི་ན་གདན་ས་སྨན་རིར་ཡོད་པའི་དཔེ་མཛོད་འདྲ་བོ་ཆ་བཞག་ན་ས་སྐྱ་བཀའ་བརྒྱུད་རྙིང་མ་དགེ་ལུགས་ཇོ་ནང་རིས་སུ་མ་ཆད་པའི་ཆོས་བརྒྱུད་ཚང་མའི་གི་གསུང་འབུམ་ཚང་མ་ཡོད་རེད། མ་ཚད་པའི་གི་ཡེ་ཤུ་ཧིན་དུ་མུ་སྟེགས་པའི་གི་ཆོས་དང་ཚང་མ་ཡོད་རེད། ག་ཚོད་ཐེབས་ཐེབས་ཚང་མ་དེ་ནས་གྲུབ་བསྡད་ཡོད་རེད། དེ་སྨན་རིའི་ཁྲི་འཛིན་33པ་མཆོག་གིས་ཁོ་རང་གིས་དངོས་གནས་དྲང་གནས་ཐུགས་དགོངས་པ་བླ་ན་མེད་པ་དེ་འདྲ་ཅིག་རེད། འོ་དེ་ཡིན་དུས་སྐབས་སུ་ལྷ་འཁྲུག་ཀླུ་འཁྲུག་རྩ་ནས་ཡོང་ཡ་མི་འདུག་ང་ལ་ནི་བྱུང་མ་སོང་། འོ་དེ་ཡིན་དུས་ཁྱེད་རང་རྣམ་པ་ཡིན་ན་གཟིགས་དང་། ད་སྔས་མ་ཡིན་ན་ང་ཚོ་དགེ་རྒན་ད་སྔས་མ་ཞལ་བགྲེས་པ་དེ་ཚོ་གིས་ སོ་སོ་ནང་གི་ཡིན་ན་གཅིག་གཅིག་གཅིག་གི་འདི་གི་ཆོས་ཀློག་རྒྱུ་མ་ད་ཁོ་དེ་རང་ཀློག་དགོས་མ་རེད། དཔེར་ན་ཆ་བཞག་པ་ན་རི་བོ་དགེ་ལྡན་པས་ན་ད་ག་ཟེར་དགོས་རེད། འབྲས་སྤུངས། དེ་ནི་ད་སྒོ་མང་། དེ་ད་སེ་ར། དེ་ཁོ་རང་ཡིག་ཆ་ཁ་ཁ་ཡོད་ར། བློ་བཟང་གླིང་། དེ་ཡིག་ཆ་ལྟ་རྒྱུ་ཡོད་མ་རེད། རིག་པ་ཆག་འགྲོ་གི་རེད། ད་ཆོས་བརྒྱུད་གཞན་པ་ད་ཕར་བཞག་ད་ནང་བཞིན་བོན་པོ་འདྲ་བོ་བྱས་ན་ཁོ་བརྒྱུད་པ་བླ་མ་འདྲ་མི་འདྲ་རེད། གདུང་རྒྱུད་འདྲ་མི་འདྲ་རེད། དེ་ཚོ་ཡིན་ན་སོ་སོ་དེ་ལྟ་དགོས་མ་གཏོགས་དེ་ལྷ་སྒྲུབ་ཀླུ་སྒྲུབ་ལྷ་སྒྲུབ་ཀླུ་སྒྲུབ་ད་བྱུང་གི་ཡོད་མ་རེད། དེ་རིག་པ་ཆག་འགྲོ་གི་རེད། ཟིན་མཚམས་རྙེད་གི་མ་རེད། ད་ཚང་མ་ད་ཉ་དང་ཉུང་མ་ཐུག་པ་དགུ་ཐུག་བསྐོལ་ན་ཆག་འགྲོ་གི་རེད་གསུངས། དེ་ཡིན་དུས་སྐབས་སུ་ལྟ་རྒྱུ་ལ་ཏོག་ཙམ་དོགས་པ་རེ་བྱེད་ཀྱི་རེད། ཡིན་ན་ད་སོ་སོ་འདྲ་བོ་ཆ་བཞག་ན། ཚང་མ་དཔེ་ཆ་གང་ཐུབ་ཐུབ་རུ་ཅིག་ལྟ། བལྟས་པ་ལ་བརྟེན་ནས་དངོས་གནས་དྲང་གནས་ཀྱི་ཅིག་ག་ཟེར་དག་སྣང་ཟེར་ན་འདྲ། གུས་ཞབས་ཟེར་ན་འདྲ། ཡི་རང་ཟེར་འདྲ་བོ་དང་དེ་ཚོ་དངོས་གནས་ཅིག་གི་སྐྱེ་ཡ་ཅིག་འདུག་དཔེར་ན་བཀའ་བརྒྱུད་པའི་གི་ཕྱག་རྒྱ་ཆེན་པོ་རུ་ཆ་བཞག་ན་ད་ལྟ་བ་ཁོ་རང་ཕྱག་རྒྱ་ཆེན་པོ་ཟེར་དགོས་ར། ཀ་བ་ཕྱག་རྒྱ་ཆེན་པོ་ཟེར་འདི་ཡང་ཁོ་རང་གི་ཚིག་གི་འགྲེལ་བ་ཁོ་རང་ཅིག་བསམ་བློ་ཅིག་བཏང་པ་ཡིན་ན་ག་སོ། འདི་ལྟར་སྣང་བའི་འཁོར་འདས་ཀྱི་བོན་ཐམས་ཅད་འཁོར་འདས་ཀྱི་ཆོས་རྣམས་ཆོས་ཉིད་སྐྱེ་བ་མེད་པའི་ངང་ལ་མི་འདའ་བས་ན་ཕྱག་དེ་ག་ནང་བཞིན་གྱི་དེ་ནས་ཁོ་ཅི་སྣང་ཅི་སྲིད་ཐམས་ཅད་གཉུག་མའི་ངང་ལས་མི་འདའ་བས་ན་རྒྱ། ཆོས་ཉིད་རང་གྲོལ་དུ་རྟོགས་པས་ན་ཆེན་པོ་གསུངས་འདུག་ད་དེ་ལྟར་ཕྱག་རྒྱ་ཆེན་པོ་དེ་དེ་ལྷག་ད་ཕལ་ཆེར་ད་བོན་པོ་ལ་བཤད་པ་རྒྱག་ཡ་ཅིག་མི་འདུག་བོན་པོ་གི་ན་ཕྱག་རྒྱ་གི་ཆེན་པོ་ཟེར་དེ་ཚོ་གི་ལེའུ་ཡོད་རེད་ལ། དཔེ་ཆ་ཡོད་རེད། མང་པོ་བཤད་རྒྱུ་ཡོད་རེད། དཔེར་ན་འཁོར་འདས་ཆགས་མ་ཐག་པས་ན་ཕྱག་བོན་ཉིད་འདུ་འབྲལ་མེད་པས་ན་རྒྱ་ཟེར། དོན་དག་ངོ་མ་དེ་གཅིག་པ་རང་མཚུངས་ཀྱི་འདུག་འོ་དེ་ག་ནང་བཞིན་གྱི་ད་རྙིང་མ་འདྲ་བོ་ཆ་བཞག་པ་ན་རྙིང་མའི་གི་མཛོད་བདུན་རེད། ཀློང་ཆེན། དེ་ནི་བི་མ་མི་ཏྲ་གི་སྙིང་ཐིག་རེད། སྙིང་ཐིག་རེད། དེ་ཚང་མ་མཇལ། མཇལ་བས་མ་ཚད་པའི་གོ་བསྡུར་བྱེད་དགོས། བོན་པོ་གི་རྫོགས་ཆེན་དང་དེ་ཚོ། ད་རྫོགས་ཆེན་དེ་ཚོ་ཁོ་ལྟ་བ་ཁོ་རང་ཡིན་རྒྱུ་ནི་ཀ་དག་ལྷུན་གྲུབ། ཇི་བཞིན་སྐྱེ་མཆེད། རང་རིག་རང་བྱུང་། ད་ག་རེ་ཡིན་ན་གཞོན་ནུ་བུམ་སྐུ་སྐུ་ཡིན་ན་འདྲ། ཐ་སྙད་བཏགས་པ་མི་འདྲ་ཅིག་ཡིན་ན་དོན་དག་ལ་ཁོ་ཕལ་ཆེར་གཅིག་པ་རུ་ཅིག་མཐོང་གི་ཡོད། ཡིན་ན་རྙིང་མའི་གི་དཔེ་ཆ་རྫོགས་ཆེན་དཔེ་ཆ་ཁ་ཤས་ནང་ལོགས་ལ་ག་ཟེར། སྤྲོས་བྲལ་དབུ་མ་ཆེན་པོ་དང་འོད་གསལ་རྫོགས་པ་ཆེན་པོ་གཉིས་དོན་གཅིག་མིང་གི་རྣམ་གྲངས་ཡིན། དེ་ལས་ལྷག་པའི་ལྟ་བ་མེད་ཟེར་དུས་ཡང་རྫོགས་པ་ཆེན་པོ་གི་ལྟ་བ་དང་དབུ་མའི་ལྟ་བ་གཉིས་ཕལ་ཆེར་གཅིག་པ་ཡིན་གསུང་མཁན་འདྲ་བོ་ཅིག་ད་བོན་པོ་གི་ཡིན་ན་ཡང་དེ་དང་འདྲ་བོ་ཅིག་ལ་དེ་ཁ་ཁ་ཡིན་གསུང་གི་རེད། ག་སོ། དྲང་སྲོང་དབུ་མ་སྤྲོས་བྲལ་ལྟ། ཁྱད་པར་མཐའ་བྲལ་ངེས་མེད་དོན། སྒྲ་ལ་མཐུན་ཀྱང་དོན་མི་མཐུན། སྒྲ་མཐུན་དོན་འཕགས་ཁྱད་པར་ཅན་ཟེར། བོན་པོ་འདྲ་བོ་ཆ་བཞག་ན། མཐའ་དང་མཐའ་བརྒྱད་དང་བྲལ་བ། མཐའ་བཞི་དང་བྲལ་བ་དེ་དབུ་མ་དང་རྫོགས་པ་ཆེན་པོ་གཉིས་དེ་གཅིག་པ་རེད། མཐའ་དང་བྲལ་བ་དེ། འོ་ཡིན་ན་ཡང་ཁོ་སྒྲ་ལ་མཐུན་ཀྱང་དོན་ལ་ཀྱང་མཐའ་བྲལ་ཚུལ་གྱི་ཐོག་ནས་དེ་ནི་མཐུན་གྱི་མ་རེད་གསུངས། འོ་དེ་ཚོ་ཡང་ཁ་ཁ་ཅིག་རེད། དེ་ག་ནང་བཞིན་གྱི་ད་རི་བོ་དགེ་ལྡན་པའི་ནི་དབུ་མ་རེད། ད་ཁོ་དངོས་དོན་བདེན་པར་གྲུབ་པས་སྟོང་པ། རང་བཞིན་གྲུབ་པས་སྟོང་པ་ཡིན་ན་ཁོ་སོ་ད་གྲུབ་མཐའ་རང་དབུ་མ་ཐལ་འགྱུར་བ་དང་དབུ་མ་རང་རྒྱུད་པ་སོ་སོ་བཤད་མཁན་དེ་འདྲ་འདུག་དེ་བོན་པོ་ལ་ན་ཡང་གཡུང་དྲུང་སྲིད་པ་སྤྲོས་མེད་པ་དེ་ལ་གཉིས་ཡོད་རེད། རོལ་པ་སྐྱེ་མཆེད། དེ་ནི་མཚན་མ་ཀུན་བྲལ་ཟེར་དེ་གཉིས་ཡོད་རེད། ད་དེ་ཚོ་ཚང་མ་དེ་ཁོ་དབྱེ་བ་སོ་སོ་རེད། ཡིན་ན་གང་ལྟར་དབུ་མའི་ལྟ་བ་ད་ག་རང་རེད། དེ་ག་ནང་བཞིན་གྱི་དེ་ནི་ཁོ་ཇོ་ནང་པའི་གི་བདེ་གཤེགས་སྙིང་པོ་ཟེར། དེ་བཞིན་གཤེགས་པའི་སྙིང་པོ་ཟེར་དུས་ང་ཚོ་ད་ག་ཟེར་རྒྱུད་བླ་མ་ནང་ལོགས་ལ་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར། འགྲོ་བ་ཀུན་ཁྱབ་ཟེར་དེ་ད་གཞི་རྩ་དེ་ནས་འཕྲོས་འདུག་ད་ཆོས་བརྒྱུད་བཞི་དང་ལྔ་དང་། ད་བོན་པོ་ཡིན་ན་ཡང་ཁོ་བདེ་གཤེགས་སྙིང་པོ་འགྲོ་ཀུན་ཡོངས་ལ་ཁྱབ་ཟེར་ཡོད་དེ་ཚིག་དེ་ཡོད་རེད་དེ། ཡིན་ན་ཁོ་འགྲེལ་སྟངས་འདྲ་བོ་དེ་ཁ་ཁ་རེད། གཞན་པ་ཡིན་ན་ད་ཁྱེད་རྣམ་པ་ཡིན་ན་ད་རྩ་བ་འདྲ་བོ་དེ་རྒྱུད་བླ་མ་གི་ནང་ནས་བདེ་གཤེགས་སྙིང་པོ་འགྲོ་བ་ཡོངས་ལ་ཁྱབ་དེ་བདེ་གཤེགས་སྙིང་པོ་དེ་ལ་ད་རེ་འགའ་གི་འགྲེལ་བྱེད་ཀྱི་ད་རྒྱུ་དུས་ཀྱི་བདེ་གཤེགས་སྙིང་པོ་ཟེར། ད་རེད། དོན་དག་སོ་སོ་སོ་གི་འགྲེལ་བ་རྒྱབ་སྟངས་ཀྱི་ཐོག་ནས་ཀ་ལྷུ་སྒྲིག་ན་འགྲིག་རྒྱུ་ཡོང་གི། དེ་རྦད་ཁོ་ག་ཟེར་ར་རུ་གཡས་གཡོན་ནང་བཞིན་ཅིག་ཡིན་པ་བསམ་ན་ད་ར་རུ་གཡས་གཡོན་རང་ཆགས་འདུག་ད་འབྲེལ་མེད་དོན་གཞན་འདྲ་བོ་ཆགས་འདུག་ཚུར་ལ་སྒྲིག་པ་ཡིན་ན་ཚང་མ་འགྲིག་རྒྱུ་ཡོང་གི། དེ་ཚང་མ་ཐམས་ཅད་གཞི་གཅིག་ལ་ཁོ་འགྲོ་བསྡད་མཁན་ཅིག་ཡོང་གི་འདུག་དེ་འདྲའི་ཅིག་སོ་སོ་འདྲ་བོ་ན་དེ་འདྲའི་མཐོང་གི་འདུག་དེ་ག་ནང་བཞིན་གྱི་ད་ག་ཟེར། ཅིག་གཡུང་དྲུང་བོན་ལུགས་ཡིན་ན་ནི་ཅིག་མདོ་དང་སྔགས་དང་རྫོགས་ཆེན་ཟེར་ཅིག་ཡོད་རེད། མདོ་དང་སྔགས་དང་རྫོགས་ཆེན་དེ་ཚོ་ནང་ལོགས་ལ་ཁོ་རིམ་པ་རིམ་པ་ཁོང་གསུམ་ཡོད་རེད། གསུམ་དེ་ལས་སྤང་ལམ་དང་སྒྱུར་ལམ་དང་གྲོལ་ལམ་ཟེར་གསུམ་དུ་ཕྱེ། ད་དེ་གསུམ་པོ་དེ་ཡང་མཐར་ཐུག་དེ་ད་ཁོ་འབྲས་བུ་དེ་ཐོབ་པ་དེ་གཅིག་པ་ཡིན་གསུངས། ད་ལམ་གྱི་ཐོག་ལས་ཉེ་དང་རིང་བ་དང་ཁྱད་པར་མང་པོ་ཅིག་ཡོད་གསུང་གི་རེད། དེ་ཡིན་དུས་སྐབས་སུ་ལ་གང་ལྟར་དེ་ཚོ་ཚང་མ་ད་ང་ཚོ་འདི་ནས་འགྲེལ་བཤད་བརྒྱབ་ནས་བཟོ་བ་ཁག་པོ་རེད། ད་ཡིན་ན་ང་རང་ཚོ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་གི་ཐུགས་ཀྱི་བཞེད་པ་ནང་བཞེད་དགོངས་དང་མཐུན་པ། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ འགན་བཞེས་ནས་ང་ཚོ་ཆོས་བརྒྱུད་ཆོས་ལུགས་རིས་སུ་མ་ཆད་པའི་གི་ཅིག་དགེ་འདུན་པ་དང་བཙུན་མ་དང་མཉམ་རུབ་བྱས་ནས་བརྗོད་གཞི་གཅིག་གི་སྟེང་ལ་བགྲོ་གླེང་བྱས་ཏེ་ཧ་ལས་པའི་གི་ད་ག་ཟེར་ང་ཚོ་ན་བྱ་བ་བཟང་པོ་ཞིག་རེད་བསམ་གྱི་ཡོད། ད་གིན་གོང་དུ་རིམ་པས་ཀྱིས་གསུངས་སོང་བ་དེ་ག་ནང་བཞིན་རེད། སྔར་བོད་ལ་ཡིན་ན་ང་རང་ཚོ་ཆོས་བརྒྱུད་ཆོས་ལུགས་ཚང་མ་ཐམས་ཅད་མཉམ་དུ་བསྒྲིགས་ནས་ཚོགས་ཁང་གྲུ་བཞི་གཅིག་གི་ནང་ལ་འཛོམས་བསྡད་པ་ཧ་ཅང་ལོ་རྒྱུས་ནང་བྱུང་ཡོད་རྒྱུ་མ་རེད་བསམ། ད་རྐྱེན་ངན་གྲོགས་ཤར་ནང་བཞིན་གྱི་བོད་ལ་དུས་འགྱུར་བྱུང་པ་ནས་བཟུང་སྟེ། ད་ཅིག་གི་ཉམས་མྱོང་མང་པོ་ཅིག་བསགས། ད་ང་ཚོ་ཚང་མ་ཐམས་ཅད་གཅིག་སྒྲིལ། ང་ཚོ་ཚང་མ་ཐམས་ཅད་མཐུན་ལམ་བྱེད་དགོས་ཀྱི་འདུག་དེ་འདྲའི་གི་དགོངས་པ་ལ་ད་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གིས་གཙོ་བོ་ཅིག་དགོངས་པ་བཞེས་ནས་ཆོས་བརྒྱུད་ཆོས་ལུགས་ཚང་མ་བླ་ཆེན་ཚང་མ་མཉམ་འཛོམས་བྱས། དེ་འདྲའི་གི་ཆོས་ཚོགས་ཐེངས་མང་པོ་ཅིག་འཛོམས། དེ་ནས་ད་རིམ་པས་བཞིན་དུ་དེ་ཚོ་གི་ད་ང་ཚོ་འདི་ན་ད་བགྲོ་གླེང་ལ་སླེབས། དེ་འདྲའི་སླེབས་དུས་སྐབས་སུ་ལ་ད་གཅིག་གིས་གཅིག་ལ་དག་སྣང་ཟེར་ན་དང་གཅིག་གིས་གཅིག་ལ་ཡི་རང་ཟེར་ན་གཅིག་གིས་གཅིག་ལ་གུས་ཞབས་ཡོང་ཡ་དེ་ཏན་ཏན་གྱི་ཡོང་གི་འདུག་ཆོས་ཚོགས་ཁག་ལ་ཆོས་ཚོགས་ལ་ཚོགས་འདུ་ལ་ཕྱིན་པ་ཡིན་ན་ཧ་ཅང་གི་ད་གཏམ་བཤད་བྱས་ནས་མཐའ་མ་གྲོས་ཆོད་བཞག་ནས་དེ་གྲུབ་འབྲས་ད་ཇི་ཞིག་ག་འདྲས་ཐོན་མི་འདུག་ཧ་གོ་གི་ཡོད་མ་རེད། ཡིན་ན་གཅིག་གིས་གཅིག་ལ་མི་ངོ་ཤེས་ཞལ་མཇལ་གཅིག་གཅིག་གིས་གཅིག་ལ་གྲོགས་པོ་ཆགས་དུས་སྐབས་སུ་ལ་ད་སྐྱོན་འཛུགས་བྱེད་དགོས་ན་ཁག་པོ་ར། སོ་སོ་སོ་གྲོགས་པོ་ལ་སྐྱོན་འཛུགས་བྱེད་རེས་བྱས་ན་མི་དེ་ཡག་པོ་ཅིག་མ་རེད། དེ་ཡིན་དུས་སྐབས་སུ་ལ་གཅིག་གྲོགས་པོ་ཅིག་ཆགས་ཚར་དུས་དེ་སྐྱོན་འཛུགས་བྱེད་ཀྱི་མ་རེད། ག་ལེ་ག་ལེ་ཁོའི་གི་ཆོས་ཁོའི་གི་ལྟ་བ་ཁོའི་གི་གྲུབ་མཐའ་ཁོའི་ལྷ་ཁོའི་བླ་མ་དེ་ཚོ་ཁོའི་གི་ལུགས་སྲོལ་དེ་ལ་དེ་སྐྱོན་འཛུགས་ས་བྱེད་ཀྱི་མ་རེད། དེ་མ་བྱེད་དུས། དཔེར་ན་བཟའ་ཚང་གཉིས་ཅིག་ཡོད་ན། ཁོ་ཆོས་ལུགས་དེ་ཆོས་ལུགས་གཅིག་གཉིས་ཀ་གི་ལྟ་བ་ཁོ་གཅིག་གིས་གཅིག་ལ་གུས་ཞབས་བྱས་བསྡད་བསྡད་ན། ཁོ་ཚེ་གཅིག་ལ་བསྡད་ཐུབ་ཀྱི་འདུག་དེ་མ་གཏོགས་ཆོས་བརྒྱུད་མི་འདྲ་བ་ཆོས་ལུགས་མི་འདྲ་བ་གཉིས་ཅིག་ཁོ་དེ་ང་ལ་ཁོའི་འགྲོ་ཁོའི་ལྷ་ཁང་མཆོད་ཁང་དེ་ལ་ལོག་ཞེས་ངའི་མཆོད་ཁང་ལ་བཟའ་ཚང་གཉིས་ཡིན་ན་མཆོད་ཁང་གཉིས་བྱས། མཆོད་ཁང་འགྲོ་གཉིས་མཆོད་བཤམས་གཉིས་བྲིས་དགོས་ཀྱི་འདུག་དེ་ནས་ག་ལེ་ག་ལེ་ཁོང་གཉིས་ཁ་འཐོར་ཡ་རང་རེད་དེ། འོ་དེ་འདྲའི་བྱེད་དུས་ག་ང་ཚོ་ཚང་མ་ཐམས་ཅད་ང་རང་ཡིན་ན་ཆོས་ཚོགས་ཁག་མང་པོ་བཅར་བ་ལ་བརྟེན་ནས་ཅིག་རིས་སུ་མ་ཆད་པའི་གི་བླ་མ་སྤྲུལ་སྐུ་ད་དགེ་བཤེས་དེ་འདྲའི་གི་དེ་འདྲའི་མང་པོ་ཅིག་གི་ཞལ་འདྲིས་ཆེན་པོ་བྱུང་བ་ལ་བརྟེན་ནས་དཔེ་མི་སྲིད་ཀྱི་ད་ཕན་ཐོགས་རེ་ཅིག་ཡོང་གི་འདུག་འོ་དེ་འདྲའི་ཡིན་དུས་སྐབས་སུ་ང་ཚོ་འདི་གི་དགོས་པ་དང་རྒྱུ་མཚན་དེ་ཚོ་དཔེ་ཆེན་པོ་འདུག་བསམ་གི་འདུག་དེ་ག་ནང་བཞིན་གྱི་ད་གཡུང་དྲུང་བོན་ཕྱོགས་ལ་ཆ་བཞག་ན་མང་པོ་ཅིག་གིས་ད་དེ་སྔ་གོ་མྱོང་མེད་འགྲོ། མཐོང་མྱོང་ཡོད་རྒྱུ་མ་རེད། ལྷག་པར་དུ་ཅིག་བོད་སྔ་མ་ལ་ཡིན་ན་ད་བོན་པོ་ཟེར་དུས་སྐབས་སུ་ཕལ་ཆེར་ཅིག་ཤ་ར་ཟ་ཁྲག་ར་འཐུང་ད་ཅིག་དེ་འདྲའི་རེ་ཅིག་བསྡད་འགྲོ་བསམ་བསམ་རེ་ཅིག་མ་རེད། ཁོ་ཚོ་ཁོ་དེ་འདྲའི་རེ་ཅིག་བཅག་དུས་རྔ་རེ་ཅིག་བརྡུང་ནས་བསྡད་འགྲོ་བསམ་བསམ་ལ་ཅིག་ད་དེ་འདྲའི་དེ་འདྲའི་མང་པོ་ལོ་རྒྱུས་ནང་འདུག་ཨ། བོན་པོ་གི་རྔ་བོ་ཆེ་ནང་བཞིན་དེ་ནི་ཁོ་སྒྲ་ཆེ་ཀྱང་དོན་སྙིང་དོན་སྟོང་པ་ཟེར་དེ་འདྲའི་གི་མ་ཡིན་ཟེར་དེ་འདྲའི་ཡོད་རེད། བོན་པོ་རྔ་ཆེན་པོ་ཡོད་དེ་ཡོད་རེད། ད་ཡིན་ན་ང་ཚོ་སྐབས་སུ་བོན་པོ་གཡུང་དྲུང་བོན་འདི་ལ་གཞུང་པོད་ཆེན་ལྔ། མདོ་མཛོད་འདུལ་བ་ཚད་མ་རྣམ་འགྲེལ་བཞི། བླ་མེད་ཕར་ཕྱིན་ཤེས་རབ་ཐེག་པ་ལྔ་ཟེར། ད་སྟོན་པ་སངས་རྒྱས་ཀྱི་མཛད་རྣམ་རྒྱས་པ་དྲི་མ་མེད་པའི་གཟི་བརྗིད་ནང་ལ་དེ་འདྲ་གསུངས་པ་རེད། མདོ་མཛོད་འདུལ་བ་ཚད་མ་རྣམ་འགྲེལ་བཞི། བླ་མེད་ཕར་ཕྱིན་ཤེས་རབ་ཐེག་པ་ལྔ་ཟེར། ད་དེ་ཚོ་ལ་ཡིན་ན་ད་ང་ཚོ་ད་ལྟ་གཡུང་དྲུང་བོན་གྱི་བཤད་སྒྲུབ་འདུས་སྡེ་འདི་ལ་ཡིན་ན་ད་ཅིག་བརྗོད་བྱ་མདོ་དང་སྔགས་དང་རྫོགས་ཆེན་མ་ཚད་པའི་གི་བཅུ་ཕྲག་རིག་པའི་གི་གནས་དེ་མ་ཚད་པའི་གི་འདོན་རྟ་དབྱངས་ད་ཁོ་དེ་ཚོ་རིགས་དེ་ཚང་མ་ཐམས་ཅད་ཀྱི་ད་ཅིག་དངོས་གནས་དོ་སྣང་ཡོད་མཁན་ཧུར་བརྩོན་ཡོད་མཁན་བརྩོན་འགྲུས་ཡོད་མཁན་ཅིག་གི་སློབ་མ་ཅིག་ཡིན་ན་ཁོ་དགེ་བཤེས་བཏང་ཚར་དུས་ཀྱི་ཡོན་ཏན་ཕུན་སུམ་ཚོགས་བསྡད་པ་རེད་ད། ད་ཁོ་གཡུང་དྲུང་བོན་ཆ་ཚང་ཡོད་དེ་ཁོའི་རྒྱུད་ལ། ད་ཁོ་དོ་སྣང་མི་བྱེད་མཁན་ཅིག་ན་ལོ་15 16 20བསྡད་པ་ཡིན་ན་སྟོང་པ་རང་རེད། འོ་དེ་འདྲ་ཡིན་དུས་ཀ་འདི་གི་ད་ཅིག་སློབ་ཚན་ཁག་དེ་དེ་འདྲ་ཅིག་རེད། དེ་ག་ནང་བཞིན་གྱི་ད་ཅིག་ང་ཚོ་ན་ཅིག་ག་ཟེར་ང་རང་ཚོ་གཅིག་གཅིག་ལ་སྐབས་རེ་ད་སྟོན་པ་གཤེན་རབ་ཟེར་དུས་སྐབས་སུ་ལ་ག་འདྲ་ཡིན་ན་བསམ་བསམ་འདྲ་བོ་ཅིག་ད་ལོ་རྒྱུས་ཆུང་ཆུང་ཁ་ཤས་ནང་ལ་འགྲེལ་བཤད་འདྲ་མི་འདྲ་མང་པོ་བརྒྱབ་དེ་རེད། དེ་ང་རང་ཚོ་ཚང་མ་ཡོད་རེད། ཕར་ཚུར་འདྲ་མི་འདྲ་ད་ཡིན་ན་ང་ཚོ་གི་ལེགས་པའི་གི་ཆ་དང་ག་སོ་གཅིག་ང་ཚོ་མཐུན་ག་སོ་མཐུན་ལམ་ལ་ཕན་པའི་གི་ཚིག་འདི་ཚོ་དེ་བེད་སྤྱོད་བྱེད་ཐུབ་པ་ན་ཡང་རང་བཞིན་གྱི་མཐུན་ལམ་ཡོང་གི་རེད། དཔེར་ན་ཆ་བཞག་པ་ན་བཀའ་ཆེམས་ཀ་ཀོལ་མ་ཟེར། བཀའ་ཆེམས་ཀ་ཀོལ་མ་ཟེར་དུས་ཡིན་རྒྱུ་རྒྱལ་པོ་སྲོང་བཙན་སྒམ་པོ་གི་བཀའ་ཡིན་གསུངས། ད་དེའི་ནང་ལོགས་ལ་དེ་ཡང་བོན་སྟོན་པ་གཤེན་རབ་མི་བོ་ཡང་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་རྣམ་པར་སྤྲུལ་པ་ཡིན་ཏེ་གསུངས་རེད། དེ་ཡང་ཚེ་ལོ་སྔོན་བསྐལ་པ་ཚེ་ལོ་20000་ཐུབ་པའི་དུས་སུ་སངས་རྒྱས་འོད་སྲུང་གི་བསྟན་པ་དར་ནས་ཡུན་དུ་གནས། དེ་ནུབ་པའི་གི་ཤུལ་དུ། ག་ཟེ། ཤཱཀྱ་ཐུབ་པའི་གི་བསྟན་པ་མ་ཤར་བའི་སྐབས་དེར། དེ་ནི་སེམས་ཅན་ཐམས་ཅད་ཉོན་མོངས་པ། ཉོན་མོངས་ཤིང་སྡུག་བསྔལ་བ་ལ་ཐུགས་རྗེ་ཆེན་པོ་འཕགས་པ་སྤྱན་རས་གཟིགས་ཀྱི་གི་ཐུགས་རྗེ་གིས་དེ་ནི་ནུབ་ཕྱོགས་འོལ་མོ་ནུབ་ཕྱོགས་ཞང་ཞུང་གི་ཡུལ་དུ་སྟོན་པ་གཤེན་རབ་མི་བོ་སྐུ་སྤྲུལ་ཟེར་འདུག་དེ་ཡིན་དུས་སྐབས་སུ་ལ་དེ་ནང་ལ་གསུངས་རེད། དེས་ན་གང་ལ་གང་འདུལ་དེ་ལ་དེ་སྟོན་པ། བཙུན་པ་སྤྱན་རས་གཟིགས་ལ་ཕྱག་འཚལ་ལོ་གསུངས་འདུག་ད་འདི་བཀའ་ཆེམས་ཀ་ཁོལ་མ། དེ་སྟོན་པ་གཤེན་རབ་འདྲ་བོ་ཙོག་ཏུ་ལྟ་བ་ན་དེ་ནི། འཕགས་པ་སྤྱན་རས་གཟིགས་ཀྱི་སྤྲུལ་པ་དེ་ལ་ཙོག་ཏུ་ལྟ་བ་འདྲ་བོ་ཆགས་འདུག་བ་རོ། ད་འདི་འདྲ་བོ་རེད། འོ་དེ་ཡིན་དུས་སྐབས་སུ་ལ་ང་ཚོ་མཐུན་ཕྱོགས་དེ་སྒྲུབ་ཡ་དེ་ཤིན་ཏུ་གལ་ཆེན་པོ་རེད། ད་བོན་པོ་གི་ངོས་ནས་ཡིན་ན་ཡང་སྟོན་པ་བཅོམ་ལྡན་འདས་ནི་སྟོན་པ་གཤེན་རབ་རང་གི་རྣམ་ཐར་ནང་ལ་གསུངས་དུས་རེད། དོན་ལྡན་ཨ་ཞང་གསང་བ་འདུས་པ་ཉོན། བདག་ཉིད་མྱ་ངན་འདས་ཤུལ་དུ། དེ་ནི་ཚེ་ལོ་80་ཐམ་པའི་དུས་ལྷ་བུ་དམ་པ་རྟོགས་དཀར་ཁྱོད། དེ་ནི་ཁོ། འདི་ནི་འཛམ་གླིང་ལྷོ་ཡི་ཕྱོགས། རྒྱ་གར་ཝཱ་ར་ཎ་སི་བྱ་བ་རུ། དེ་ནི། རྒྱ་གར་ང་མིན་ཆོས་པོའི་བོན་གྱུར་པས། ང་མིན་ཆོས་པོ་ང་འདི་གསུངས་རེད། ང་མིན་ཆོས་པོའི་གྱུར་པ་ཡི། བོན་ལ་ཆོས་ཞེས་ལོག་པའི་གླུ། དེ་ནི་ཁོ། ཡང་དག་ཆོས་ཞེས་བྱ་བར་འགྱུར་གསུངས། དེ་བྱེད་དུས་སྐབས་སུ་ལ་ད་ལྷ་བུ་དམ་པ་རྟོགས་དཀའ་ནི་སྟོན་པ་གཤེན་རབ་ཀྱི་སྤྲུལ་པ་ཡིན་གསུངས། སྟོན་པ་གཤེན་རབ་ཀྱིས་མངགས་པའི་གི་དེ་འདྲའི་གི་ཡིན་གསུངས། སྟོན་པ་ཡིན་གསུངས། དེ་ད་སངས་རྒྱས་ཡིན་གསུངས། དེ་ཡིན་དུས་སྐབས་སུ་ལ་སྐྱབས་སུ་འགྲོ་དང་འགྲོ། བོན་པོ་འདྲ་བོ་ཆ་བཞག་ན་ཕྱོགས་བཅུ་གི་སངས་རྒྱས་དུས་གསུམ་གྱི་སངས་རྒྱས་མདོར་ན་སྤངས་རྟོགས་ཀྱི་དེ་ནི་གོ། སྤངས་རྟོགས་ཀྱི་ཡོན་ཏན་ཕུན་སུམ་ཚོགས་པ་སངས་རྒྱས་ག་འདྲས་ཅིག་ན་སྣ་རིང་པོ་ཡོད་ན་འདྲ་སྣ་ཐུང་ཐུང་ཡོད་ན་འདྲ་མགོ་ལེབ་ལེབ་ཡོད་ན་འདྲ་མགོ་བཙུགས་བཙུགས་ཡོད་ན་འདྲ་གང་ལྟར་མགོ་སེར་པོ་ག་འདྲས་ཅིག་ཡིན་པ་ན་སངས་རྒྱས་ཡིན་ཚད་ལ་ཕྱག་འཚལ་བ་མ་གཏོགས་འདི་སངས་རྒྱས་ལ་ཕྱག་མི་འཚལ་འདི་སངས་རྒྱས་ཕྱག་འཚལ་གི་ཟེར་འདི་ཡོད་མ་རེད། དེ་ཡིན་དུས་ག་བཅོམ་སྟོན་པ་བཅོམ་ལྡན་འདས་སྟོན་པ་ཤཱཀྱ་ཐུབ་པ་ལ་ནི་སྐྱབས་སུ་བཟུང་སྟེ་གསུངས། དེ་འདྲ་ཡིན་དུས་ང་རང་ཚོ་ན་ཕན་ཚུན་དག་སྣང་སྦྱང་ཡ་ཟེར་འདུག་ག་དུས་ཚོད་ལོ་རྒྱུས་དུས་ཚོད་ན་ཤེས་པ་ཡིན་ན། རང་བཞིན་གྱིས་ད་དད་པ་ཞིག་དང་ཡི་རང་ཞིག་དང་དེ་ལ་སྐུར་འདེབས་དང་སྒྲོ་འདོགས་རྩ་ནས་བྱེད་ཀྱི་མ་རེད་བསམ་འདུག་ལྷག་པར་དུ་ད་ང་རང་ཚོ་ཅིག་ག་ཟེ་བོན་དང་ཆོས་གཉིས་ཀྱི་འབྲེལ་བ་འདྲ་བོ་དེ་ག་འདྲས་ཆགས་དགོས་རེད། ད་དཔེར་ན་རྙིང་མ་འདྲ་བོ་ཆ་བཞག་ན་ད་ཆོས་བརྒྱུད་བཞི་ལྔ་ནང་ནས་དང་ཤོས་དེ་རེད། ད་རྙིང་པ་སྔ་འགྱུར་རྙིང་མ་འདྲ་བོ་ཆ་བཞག་ན་བོན་པོ་གི་ད་རྫོགས་ཆེན་གྱི་ལྟ་བ་དེ་ད་ཕལ་ཆེར་གཅིག་པ་རེད། བརྒྱུད་པའི་གི་བླ་མ་དང་ད་གཅིག་གི་མཐའ་དང་བརྡ་དང་ཐ་སྙད་ཀྱི་ཁྱད་པར་སོ་སོ་མ་གཏོགས་ལྟ་བའི་གི་ངོས་ནས་གཅིག་པ་རང་ཆགས་བསྡད་ཡོད་རེད། མ་ཟད་པའི་གི་ད་ལོ་ཆེན་བཻ་རོ་ཙ་ན་རེད། དེ་ག་ནང་བཞིན་གྱི་སློབ་དཔོན་པདྨ་འབྱུང་གནས་ལོ་ཆེན་བཻ་རོ་ཙ་ན་དང་པོ་ཁོ་རང་བོན་པོ་རེད། དེ་ག་ནང་བཞིན་གྱི་སློབ་དཔོན་པདྨ་འབྱུང་གནས་ནི་བོན་པོ་གི་བོན་ཕྱོགས་ནས་ན་འདོད་ཚུལ་ལོ་རྒྱུས་བཤད་ཚུལ་ཁ་ཤས་ཡོད་རེད་དེ། སྔ་རྒྱལ་གྱི་དབང་དུ་བྱས་ན་བླ་ཆེན་དྲན་པ་རྣམ་རྒྱལ་གྱི་སྲས། ཁོང་ལ་སྲས་མཚེ་མ་གཉིས་འཁྲུངས། སློབ་དཔོན་ད་ཁོ་པདྨ་མཐོང་གྲོལ་དང་ཚེ་དབང་རིག་འཛིན་ཟེར་གཉིས་འཁྲུངས་དེ་ཡིན་ཟེར་དགོས་རེད། དེ་ཡིན་དུས་བོན་པོ་གི་མང་པོ་ཅིག་གི་བཛྲ་སིདྡྷི་འདོན་མཁན་ཡང་མང་པོ་ཡོད་རེད། དེ་འདྲས་རེད། དེ་ཡིན་དུས་ག་ཚོད་ལ་དེ་ཚོ་ལ་འབྲེལ་བ་ཆགས་དེ་འབྲེལ་བ་མ་ཆགས་པའི་གི་རྙིང་མ་གི་མཁས་པ་སོ་དང་ཟུར་དང་གནུབས་གསུམ་ཡོད་རེད། དེའི་ནང་ནས་ག་དེ་ནི་ཟུར་དུ་དང་ཟུར་པོ་ཆེ་ཤཱཀྱ་རྒྱལ་མཚན་ཟུར་པོ་ཆེ་དེ་ཚོ་ཡིན་ན། བོན་པོ་གི་དེ་ནི་གི་བླ་མ་གཤེན་རྒྱ་ལྷ་རྩེ་ཟེར་དྲུང་ནས། བོན་བཀའ་བརྒྱུད་སྐོར་བཞི་ཟེར་སྙན་བརྒྱུད་བཀའ་བརྒྱུད་སྐོར་བཞི་ཟེར་དུས་རྫོགས་པ་ཆེན་པོ་ཞང་ཞུང་སྙན་བརྒྱུད་ཟེར་དུས་ཚོགས་ཀྱི་བོན་དུ་སུ་གསན་ཡིན་ཟེར་ནས་ཁོ་རང་གི་ལོ་རྒྱུས་ན་ཡོད་རེད། དེ་དུས་ང་ཚོ་ཚང་མ་ཐམས་ཅད་ཀྱི་འབྲེལ་བ་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་བཀའ་བརྒྱུད་པ་འདྲ་བོ་ཆ་བཞག་པ་ཡིན་ན། ད་ཤངས་པ་བཀའ་བརྒྱུད་མཁས་གྲུབ་ཁྱུང་པོ་རྣལ་འབྱོར་ནི་ཁོ་རང་གི་ཡབ་གཞིས་བོན་པོ་རེད། ཁྱིམ་ཚང་བོན་པོ་རེད། བོན་པོ་གི་གདུང་རྒྱུད་བོན་པོ་གི་ཁྱིམ་ལ་འཁྲུངས་རེད། བོན་པོའི་ཁྱིམ་ལ་འཁྲུངས་པས་མ་ཚད་ཀྱི་བོན་པོ་གི་དེ་ནི་ཁོ་བླ་མ་འཁྲུངས་ནས་ཀྱི་དེ་ནི་བོན་པོ་གི་འདོན་ཕྱག་ལེན་མང་པོ་བསྐྱངས་འདུག་དེ་ག་ནང་བཞིན་གྱི་ད་ཀརྨ་པ་རང་བྱུང་རིག་པའི་རྡོ་རྗེ་འདི་གི་དུས་གསུམ་མཁྱེན་པ་ད་ཀརྨ་པ་སྐུ་ཕྲེང་དང་པོ་རབ་བྱུང་གཉིས་པའི་ནང་འཁྲུངས་ཡོད་འགྲོ། དེ་ཚོ་ཡིན་ན་ཀརྨ་ཀམ་ཚང་ཟེར་ཏེ་ཀམ་ཚང་ཟེར་དུས་བོན་གྱི་གི་གདུང་རྒྱུད། ཁོ་རང་འདི་ཚོ་ནི་དེ་ནི་ཁོ་བོན་གཞིས་ཡིན་གསུངས་བོན་གྱི་ཁྱིམ་གཞིས་ཡིན་གསུངས་དགོས་རེད། དེའི་ཀམ་ཚང་དེའང་ད་ལྟ་ད་སྨན་རི་གི་མཁན་ཆེན་ཉི་མ་བསྟན་འཛིན་ཟེར་མཁན་རབས་22པ་དེ་དེ་ཡིན་ན་རྩ་གསུམ་པ། ཁོ་རང་ཡིན་ན་ཀམ་ཚང་པ་དེ་གི་རང་རྣམ་ནང་ལོགས་ལ་དཔེ་རྒྱས་པ་རེད། ཁོང་རང་ཚོ་དེ་ནི་ཀརྨ་པ་དང་དེ་ནི་ཁོ་སྨན་རི་གི་ད་ལྟ་ཀམ་ཚང་པ་དུ་ཚང་མ་འབྲེལ་བ་ག་འདྲས་གནང་གི་ཡོད་པ་གཅིག་ལ་དོན་གནོད་པ་བར་ཆད་བྱུང་དུས་གཅིག་གིས་གཅིག་ལ་དེ་ནི་ཁོ་ཞབས་བརྟན་མཛད་རོགས་བྱེད། དེ་འདྲའི་གི་ད་ཐོ་ཕུང་དོང་གྲོ་དེ་འདྲའི་གི་གནང་བསྡད་པ་མང་པོ་རེད། དེ་ག་ནང་བཞིན་གི་ད་བཀའ་བརྒྱུད་རེད། དེ་ག་ནང་བཞིན་གི་ད་ས་སྐྱ་པ་རོང་སྟོན་ཤེས་བྱ་ཀུན་རིག་ ད་རོང་སྟོན་ཤེས་བྱ་ཀུན་རིག་ཟེར་ན་འདྲ། ད་ང་ཚོ་རེ་འགའ་ནང་ལོགས་རོང་སྟོན་ཤཱཀྱ་རྒྱལ་མཚན་མ་རེད། ཨོ་དེ་དེ་གཅིག་པ་རེད། ད་ཁོ་གཅིག་རེད། དེ་ཚོ་ཡང་ཁོ་རང་རྒྱལ་རོང་འཁྲུངས། རྒྱལ་རོང་འཁྲུངས་དུས་སྐབས་སུ་ལ་དེ་ནས་ཁོ་ཡབ་གཞིས་ཚང་མ་བོན་པོ་ཡིན་གསུང་གི་རེད། ཨོ་དེ་འདྲས་རེད། དེ་མ་ཟད་པའི་གི་དཔལ་ལྡན་ས་སྐྱ་པ་དང་བོན་པོ་འདྲ་བོ་བྱས་ན་སྔར་འདྲ་བོ་ན་དེ་ནི་བོན་པོ་གི་སློབ་གཉེར་པ་དགེ་འདུན་པ་མང་པོ་ཅིག་གིས་བོད་ནཱ་ལེནྡྲ་དེ་ཚོ་ལ་ས་སྐྱ་པའི་གི་ཆོས་སྒོར་ཞུགས། དེ་ཚོ་གི་སློབ་སྦྱོང་བྱས། དཔེར་ན་མཁན་ཆེན་ཉི་མ་བསྟན་འཛིན་དང་སྨན་རིའི་མཁན་རབས་23པ་དེ་ཁོ་རང་གི་ས་སྐྱ་ནང་ལོགས་ལ་གཞུང་ཆེན་སྦྱངས། དེ་ནས་ཚུར་སླེབས། སྨན་རི་ལ་ཕེབས། ད་དེ་འདྲའི་བྱེད་དུས་གང་ལྟར་གཅིག་གིས་གཅིག་ལ་གོ་ས་སྔ་མ་ནས་དེ་འདྲའི་གི་འབྲེལ་བ་ཡོད་བསྡད་པ། དེ་འདྲའི་ཅིག་ཆགས་བསྡད་ཡོད་རེད། དེ་ག་ནང་བཞིན་གྱི་ད་ཇོ་ནང་པ་རེད། དེ་ནི་ཅིག་ག་ས་ག་ལ་ད་ང་རང་ཚོ་ཡིན་ན་རྒྱལ་བ་ཇོ་ནང་པ་ན་དེ་ནི་ཁོ་ཀུན་དགའ་ཐུབ་བསྟན་རྒྱལ་མཚན་ཟེར་ཁོ་རང་ཡིན་ན་དེ་ནི་ཡབ་གཞིས་བོན་བརྒྱུད་ཡིན་ལབ་འདུག་དེ་ཡབ་གཞིས་ཚང་མ་ཐམས་ཅད་བོན་བརྒྱུད་ཡིན་ཟེར། དེ་ག་ནང་བཞིན་གྱི་རི་བོ་དགེ་ལྡན་པ་ཆ་བཞག་ན་ད་འདིར་རི་བོ་དགེ་ལྡན་པ་རུ་བྱས་ན་རྒྱལ་དབང་བསོད་ནམས་རྒྱ་མཚོ་སྐུ་ཕྲེང་གསུམ་པ་རེད། རྒྱལ་དབང་སྐུ་ཕྲེང་གསུམ་པ་རེད། ཁོ་རང་གི་ཡབ་གཞིས་བོན་པོ་རེད། པཎ་ཆེན་སྐུ་ཕྲེང་བརྒྱད་པ། པཎ་ཆེན་སྐུ་ཕྲེང་བརྒྱད་པ་ནི་ཁོ་རང་ཡབ་གཞིས་བོན་པོ་ཡིན་པས་མ་ཚད་པའི་གི་བོན་པོ་གི་གདུང་རྒྱུད་ནང་ནས་རྩ་ཆེ་ཤོས་བྱེད་ག་ཅིག་གྲུ་ཚང་ཟེར་དེ། གྲུ་ཚང་ཟེར་དེ་དེ་གི་གྲུ་ཡི་གདུང་ལས་འཁྲུངས་པ་རེད། དེ་ཡིན་དུས་སྐབས་སུ་ལ་ད་ཅིག་ང་ཚོ་ཚང་མ་ཐམས་ཅད་ག་ཟེར་ཅིག་ཆོས་བརྒྱུད་གཞན་པ་གི་ད་ཐོག་མ་དབུ་བཙུགས་མཁན་དེ་མང་ཆེ་ཁྱིམ་ཚང་དེ་བོན་པོ་རེད་དོ། ཡབ་དེ་བོན་པོ་བྱས་རེད་དོ་ར། བུ་དེ་ཁ་ཁ་རེ་བྱས་མ་གཏོགས་ན་གང་ལྟར་ང་རང་ཚོ་ཚང་མ་ཐམས་ཅད་ཕ་དང་བུ་གི་འབྲེལ་བ་ཆགས་འདུག་ད། དེ་ཡིན་དུས་སྐབས་སུ་ལ་ཕ་གིས་བུ་ངོས་འཛིན་བྱས། བུ་གིས་ཕ་ངོས་འཛིན་བྱས། ད་ཁོ་དེ་ཁོ་གཅིག་གཅིག་ལ་གུས་ཞབས་བྱས། བུ་ཡིན་ན་ཕ་ལ་ཞབས་ཕྱི་ཞུ་དགོས་རེད་ལ། ཕ་ཡིན་ན་བུ་ལ་བརྩེ་དུང་དང་བྱམས་པ་སྒོམ་དགོས་ཀྱི་རེད། དེ་ཡིན་དུས་གཅིག་གིས་གཅིག་ལ་སྡང་བ་བྱེད་དགོས་ཡ་ད་རྒྱུ་མཚན་རྩ་ནས་ཡོད་མ་རེད་བསམ་འདུག་ད་དེ་ཡིན་དུས་སྐབས་སུ་ལ་ད་ང་ཚོ་ལོ་རྒྱུས་དེ་ལ་དེ་འདྲས་བལྟས་པ་ཡིན་ན། དེ་ཡིན་དུས་སྐབས་སུ་ཚང་མས་ཀྱི་ཅིག་ག་ཟེར་མ་འོངས་པ་ལ་ན་མུ་མཐུད་ནས་ང་ཚོ་བགྲོ་གླེང་འགྲོ་ཐུབ་ན་ད་ཅིག་དགེ་མཚན་ཆེན་པོ་ཡོད་པ་དང་། མ་ཟད་པའི་གི་ཅིག་གི་གཅིག་གིས་གཅིག་ལ་ང་རང་ཚོ་ཕན་ཚུན་གཅིག་གིས་གཅིག་ལ་དེ་ནས་ཁོ་ག་སོ་ཅིག་སྐྱོན་འཛུགས་མི་བྱེད་པ། ལྷག་པར་དུ་དེང་སང་དུས་རབས་21པའི་འདི་ལ་དེ་ནས་ཁོ་ཚན་རིག་གི་ད་ཅིག་གི་ལག་རྩལ་འདྲ་བོ་དང་དེ་གི་དངོས་པོ་གི་དེ་གི་ཤུགས་ཆེན་པོ་ཡོད་དུས་སྐབས་སུ་ལ། འདྲ་མི་འདྲ་ཅིག་བཟང་བ་བྱས་ན་ཧ་ཅང་གི་གོ་རྒྱུ་ཚོར་རྒྱུ་མེད་དེ་ཅོག་རེད། ངན་པ་བྱས་ན་སྐར་མ་གཅིག་སེ་ཀན་གཅིག་འདྲ་བོ་དང་དེའི་ནང་ལ་འཛམ་བུ་གླིང་ཁྱབ་འགྲོ་ཡ་དེ་འདྲ་ཡོང་གི་འདུག་ད་ང་རང་ཚོ་ཆ་ནས་ཕལ་ཆེར་འདིའི་ནང་ལོགས་ལ་བགྲོ་གླེང་ད་ཅིག་ཟབ་པོ་བྱས་བཟང་ཕྱོགས་རྐྱང་རྐྱང་བཤད་བསྡད་དུས་ཞེ་དྲག་ཞེ་དྲག་དར་ཁྱབ་འགྲོ་གི་མ་རེད། ད་ཅིག་ཆོས་བརྒྱུད་ཆོས་ལུགས་གཅིག་གི་ཕར་ལ་སྐྱོན་འཛུགས་བྱེད་རེས་བྱས་དང་། སང་ཉིན་དྲ་རྒྱ་ནང་ལོགས་ལ་ཁོ་མི་སྟོང་ཕྲག་རེ་དང་ཁོ་ལམ་སང་གོ་རྒྱུ་རེད། ད་དེ་འདྲ་ཟེར་ང་རང་ཚོ་གི་ལོ་འདི་གི་གསར་འགྱུར་ནང་ལ་སྡུག་ག་སྡུག་ག་མ་གཏོགས་ཅིག་ལ་ནི་ཡག་ག་དེ་རྩ་ནས་བཤད་མི་འདུག་ཡག་ག་དེ་བཤད་ན་མི་དོ་སྣང་བྱེད་དགོས་ཟེར་མ། སྡུག་ག་དེ་བྱེད་དུས་དོ་སྣང་ཆེན་པོ་བྱེད། ང་ཚོ་བོད་ཀྱི་བོད་པའི་གི་ཡུ་ཊུབ་པ་དེ་འདྲའི་མང་པོ་ཡོད་ཟེར། གློག་བརྙན་བཟོ་མཁན་དེ་ཚོ་ཡིན་ན་ཁོ་རང་ཚོ་ཡིན་ན་ཅིག་ཅིག་ག་རེ་སྡུག་ག་དེ་རྩལ་དུ་བཏོན། དེ་ལམ་སང་བླ་མ་གཅིག་ལ་སྡུག་ག་གཅིག་ལབ། བླ་མ་དེ་གི་བྱེད་སྟངས་བྱས། གྲྭ་བ་དགེ་འདུན་པའི་གི་སྡུག་ག་གཅིག་རྣམ་འགྱུར་སྡུག་ག་གཅིག་སྤྱོད་ལམ་སྡུག་ག་བྱས་ན་ལམ་སང་ཁྱབ་བསྒྲགས་བྱས། ཡག་པོ་གཅིག་གོམ་ཁྱབ་དེ་འགའ་དེ་འདྲ་བྱས་ན་མཐོང་ཡ་ཞེ་དྲག་མི་འདུག་ཨོ་དེ་འདྲ་ཡོད་དུས་སྐབས་སུ་ལ་ཚང་མས་གི་ད་ག་སོ་གཟབ་གཟབ་གནང་། ལྷག་པར་དུ་དྲ་རྒྱ་གི་ཁག་དེ་ཚོ་ལ་གཅིག་གིས་གཅིག་ལ་སྐྱོན་འཛུགས་མི་བྱེད་པ། དངོས་གནས་བྱས་ན་ཁོ་རང་ཚོ་གི་དེ་གི་ཆོས་བརྒྱུད་ཆོས་ལུགས་རེ་རེ་གི་དེ་གི་མཚོན་པ་ངོ་མཚོན་གི་མ་རེད་དེ། ཡིན་ན་ཆོས་ལུགས་བྱེ་བྲག་པ་ཅིག་གི་དཔེར་ན་བོན་པོ་རུ་དྲ་རྒྱ་ནང་འཛུལ་ཐོན་མཁན་གཡུང་དྲུང་ལབ་མཁན་ཅིག་ཡོད་ན་ཁོ་བོན་པོ་ཡིན་ཤག་ཤག་བྱས། བོན་པོ་སྡུག་རི་ནག་ཚེ་བོན་པོ་དམར་མཆོད་ཕུལ་གི་རེད། བོན་པོ་ད་དེར་རྐྱང་རྐྱང་བཤད་གི་རེད་བ། ད་དེ་ནང་བཞིན་ས་སྐྱ་བཀའ་བརྒྱུད་རྙིང་མ་ག་རེ་ཡིན་ན་དེ་འདྲ་རེད། དེ་འདྲ་ཡིན་དུས་དེ་ཚོ་ལ་གཟབ་གཟབ་གནང་། དེ་གལ་ཤིན་ཏུ་གལ་ཆེན་པོ་རེད། དེ་མ་བྱས་པ་ཡིན་ན་ཅིག་གི་འོ་མ་ལ་ཁྲག་གི་ཐིགས་པ་བརྒྱབ་པ་ནང་བཞིན་གྱི་དེ་སྐྱོན་འཛུགས་སྐྱོན་དེ་ཡོང་གི་འདུག་ང་ཚོས་དཀའ་ལས་ཞེ་པོ་ཅིག་བརྒྱབ། ཅིག་གི་ག་སོ་ཆོས་ལུགས་དག་སྣང་བྱེད་ཡ། ཕན་ཚུན་ལ་མཐུན་ལམ་བྱེད་ཡ་དེ། སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་གི་དེ་ནས་དངོས་གནས་ཅིག་གི་དགོངས་གཞི་བླ་ན་མེད་པ་དེ་འདྲ་གི་ད་གོ་ཡུན་རིང་པོ་ཅིག་གི་དེ་འདྲའི་དགོངས་པ་བཞེས། བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ནང་དཀའ་ངལ་མང་པོ་རྒྱུ་དང་མི་དཀའ་ངལ་མང་པོ་ཅིག་བརྒྱབ། དེ་བརྒྱབ་པ་དེ་ལ་ང་ཚོ་གི་ཆུད་ཟོས་སུ་བཏང་པ་ཡིན་ན། མི་རེ་ཟུང་གི་ཆུད་ཟོས་བཏང་པ་ན་དཔེ་ཕངས་པོ་རེད། འཕྲོ་བརླག་རེད། དེ་ཡིན་དུས་ཚང་མས་གི་དགོངས་པ་བཞེས་རོགས་ཞེས། ཨོ་དེ་འདྲས་ཅིག་ཞུ་ཡ་ཡིན། ད་མང་པོ་ཞུ་མ་དགོས་པ། མཐའ་དོན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་རིན་པོ་ཆེ་མཆོག་དབུས་པའི་གི་ རིས་སུ་མ་ཆད་པའི་གི་ད་ཆོས་བརྒྱུད་ཆོས་ལུགས་ཀྱི་ཁག་གི་བསྟན་བདག་བླ་མ་རེད། བླ་ཆེན་རྣམ་པ་རེད། དེ་ག་ནང་བཞིན་གྱི་དགེ་བའི་བཤེས་གཉེན་སྐྱེས་ཆེན་དམ་པ་དེ་དག་གི་སྐུ་ཚེ་བསྐལ་བརྒྱར་བརྟན་པ་དང་བཞེད་དགོངས་ལྷུན་གྱིས་གྲུབ་པ་དང་། དེ་ག་ནང་བཞིན་གྱི་ང་རང་ཚོ་ཅིག་ཆོས་བརྒྱུད་ཆོས་ལུགས་རིས་སུ་མ་ཆད་པའི་བགྲོ་གླེང་འདི་མུ་ནས་མུ་མཐུད་དུ་ཡུན་ནས་ཡུན་དུ་གནས་པའི་གི་སྨོན་ལམ་ཞུ་ཡ་ཅིག་དང་། ལྷག་པར་དུ་ད་ད་ལན་འདི་གི་གོ་སྒྲིག་གནང་མཁན་གཙོ་བོ་ད་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི་ཆོས་རིག་ལྷན་ཁང་རེད། དེ་ག་ནང་བཞིན་གྱི་གདན་ས་སྨན་རི་གླིང་གི་ད་ལས་ཀྱི་སྣེ་མོ་གཏོགས་པ་རྣམས་ཀྱི་ཁྱེད་རྣམ་པ་གི་ཚང་མས་ཀྱི་ད་ཧ་རུབ་སྤུ་རུབ་བྱས་ང་ཚོ་འདི་ན་ཅིག་ས་ཁུག་ལུང་ཁུག་འདི་འདྲས་ཅིག་ལ་ཅིག་མཐུན་རྐྱེན་འཛོམས་པོ་ཡག་པོ་ཅིག་བྱུང་ཡོད་རྒྱུ་མ་རེད། དེ་ཡིན་ན་ད་གང་ལ་གང་ཐུབ་དེ་འདྲས་ཅིག་གི་ཞུ་ཐུབ་པ་དང་འདུ་ཚོགས་ཞུ་མཁན་འདི་ཚོ་ལ་ཐུགས་རྗེ་ཆེ་ཞུ་གི་ཡོད། ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ཐུགས་རྗེ་ཆེ། རིན་པོ་ཆེ་མཆོག་ནས་མཇུག་སྡོམ་བཀའ་སློབ་ཟབ་ཅིང་རྒྱས་པར་སྩལ་བར་བཀའ་དྲིན་ཆེ་ཞུ། དེ་ནས་ཆོས་རིག་ལས་ཁུངས་ནས་ཐུགས་རྗེ་ཆེ་ཞུ་དགོས་ཅིག་ལ། དེ་རིང་ང་ཚོ་ཚོགས་ཡུལ་དཔལ་གཤེན་བསྟན་སྨན་རི་གླིང་གི་འགོ་ལས་ཡོངས་ལ་ཐུགས་རྗེ་ཆེ་ཞུ། ལྷག་པར་ཨ་ནི་ཚན་པ་ཁག་ད་དང་པོ་འགོ་ཟུང་དྲུང་ནས་མར་གཙོས་ཨ་ནི་ཚོགས་ཁང་གྲ་སྒྲིག་བྱེད་མཁན་རེད། བཞུགས་གནས་གྲ་སྒྲིག་བྱེད་མཁན་རེད། ཞལ་ལག་གྲ་སྒྲིག་བྱེད་མཁན། དེ་ག་ནང་བཞིན་ཡང་མར་ད་ཕྱག་རོགས་གནང་མཁན་ཚང་མ་ལོ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། དེ་ནས་ཨ་ནི་རིས་མེད་བགྲོ་གླེང་ད་དེ་ཚོགས་ཡས་ཀྱི་ད་གནད་འགག་ཆེ་ཤོས་དེ་ནི་ང་ཚོ་གསུང་བཤད་པ་དེ་ཆགས་བསྡད་ཡོད་རེད། གསུང་བཤད་པ་ང་ཚོ་གི་ད་ལྟ་རྣམ་པ་ཚོ་མཐོང་བསྡད་དེ་ཁྲ་ཁྲ་སིང་སིང་ཞིག་མཐོང་བསྡད་ཡོད་རེད། ང་ཚོ་ད་ལྟ་དེ་མི་རག་ཡ་ལ་ཏོག་ཙམ་ཅིག་དཀའ་ལས་འདུག་དེ་དགོན་པ་གཅིག་ལ་ཕར་བཏང་། ཡང་འདི་མི་མ་རག་ཡང་ཕར་བཏང་ཕར་བཏང་བྱས་ན་ད་དེ་ལྟ་ང་ཚོ་དེ་རྣམ་པ་ཚོ་གཟིགས་བསྡད་དེ་22ཡོད་རེད། རྣམ་པ་ཚོ་ཚང་མ་ལ་ད་ཟླ་བ་ལྔ་དྲུག་སྔོན་ནས་འདུག་སེ་དཀའ་ལས་བརྒྱབ་བྱས་འདུག་རྩོམ་ཤོག་བྲིས་ཡ་ལ་འདུག་སེ་སྐུ་ལས་བསྐྱོན་ཡོད་རེད། འདི་ལ་ཚང་མ་ཆོས་རིག་ལས་ཁུངས་ངོས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་ཚང་མ་འདུག་རིང་པོ་འདུག་ཞུ་མི་དགོས། ད་མདོར་ན་ཨ་ནི་བགྲོ་གླེང་རིས་མེད་བགྲོ་གླེང་ཐེངས་དགུ་པ་དེ་ཚགས་ཚུད་ངང་ཚོགས་ཐུབ་པ་ལ་དངོས་ཤུགས་བརྒྱུད་གསུམ་ནས་མཐུན་འགྱུར་གནང་མཁན་ཚང་མ་ལོ་ལ་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་། ཨ་ནི་ད་མཐའ་སྡོམ་དེ་ལ། ཐོག་མ་གཉིས་ལ་བྱ་བ་གཉིས་གསུངས་པ་བཞིན་ཨ་ནི་ཚང་མས་ཆོས་ཆོས་སུ་འགྲོ་བ་ལ་ཐུགས་སྨོན་སྐྱབས་འཇུག་གནང་རོགས་གནང་ཞུ་ཡ་དང་། ད་ང་ཚོ་དེ་ཉིན་ལྔ་ཡི་རིང་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པའི་ཐོག་བགྲོ་གླེང་ཚུགས་པའི་དགེ་བའི་རྩ་བའི་མཐུ་ལ་བརྟེན་ནས་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་སྐུ་ཕྲེང་14པ་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་། གཉིས་སྨན་དབུ་མའི་ལམ་ལ་བརྟེན་ནས་བོད་ཀྱི་བདེན་མཐའ་མྱུར་དུ་གསལ་བའི་སྨོན་འདུན་ཞུ། དེ་ནས་དེ་རིང་གི་མཛད་རིམ་མཐའ་མ་དེ། དཔལ་གཤེན་བསྟན་སྨན་རི་གླིང་གི་དབུ་མཛད་ལགས་ནས་སྨོན་ལམ་རྣམ་གསུམ་དང་བསྟན་རྒྱས་སྨོན་ལམ་གསུང་རྒྱུ། ཐུགས་རྗེ་གནང་། རྫོགས་པའི་སངས་རྒྱས་འགྲོ་བའི་སྐྱབས་གཅིག་པུ། འདོད་པ་ཇི་བཞིན་སྤྱོད་པའི་ཐུགས་རྗེ་དང་། ཡིད་བཞིན་ནོར་བུ་དམ་པའི་ཐོབ་པ། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བྱིན་རླབས་ཀྱིས། བདག་གི་སྨོན་ལམ་བཏབ་པ་ཇི་ལྟ་བ། གེགས་ནི་ཡོངས་སུ་འགྲུབ་པར་མཛད་དུ། འཇིག་རྟེན་དག་ན་བསམ་པ་རྩེ་གཅིག་ཏུ། ཡོངས་གྲོངས་སྤོང་ལ་རྨོངས་གྱུར་ཇི་སྙེད་རྣམས། བསམ་པ་བར་ཆད་མེད་པར་འགྲུབ་པར་ཤོག། ཕྱོགས་བཅུའི་ཞིང་ཁམས་ཇི་སྙེད་རྒྱ་ཆེ་བ། དེ་སྙེད་ཡོངས་སུ་དག་པའི་སངས་རྒྱས་དཔུང་། ཡོངས་གྲོངས་སེམས་མང་པོ་གང་བར་ཤོག། རབ་འབྱམས་ནད་པའི་མཆེད་གྲོགས་དུ་མ་རྣམས། རྟག་ཏུ་ཚེ་རིང་ནད་མེད་བདེ་བ་དང་། དཔུང་དང་ལྡན་དོན་ཀུན་འགྲུབ་པར་ཤོག། ཡོངས་གྲོངས་ས་ལ་བདག་ནི་འཇུག་བྱེད་ཅིང་། ཚེ་རབས་རྟག་ཏུ་སྐྱེ་བ་དྲན་པ། བྱང་ནུབ་ཆོས་ལ་རབ་ཏུ་བྱུང་བར་ཤོག། རྣམ་པར་རྒྱལ་བའི་རྗེས་སུ་ལག་བྱེད་ཅིང་། ལས་ལམ་བཟང་པོ་སྤྱོད་པ་ཡོངས་སུ་ལེན། ཆགས་མེད་དག་པའི་གྲོང་ལ་གནས་པར་ཤོག། ལྷ་ཀླུ་མི་དང་བཅས་ཐམས་ཅད་ལ། རང་སྒྲ་ཇི་ཙམ་པ་རུ་འཕྲོ་ང་འདྲེ། ཡོངས་གྲོངས་སྤོང་དུ་ཡོངས་སུ་སྟོན་པར་ཤོག། བདེ་འགྲོ་ལས་ཀྱི་རྣམ་སྨིན་ཀུན་བྱང་ནས། ཡོངས་གྲོངས་སེམས་ལ་ཉམས་པ་མེད་པ་དང་། བླ་མེད་དང་དུས་ཀུན་བརྩོན་པར་ཤོག། སྡིག་སྤོང་ལས་དང་ཉོན་མོངས་རབ་ཞི་ནས། རྣམ་གྲོལ་ཞི་བའི་མཆོག་ལ་རབ་གནས། ཐོགས་མེད་དམ་པའི་དོན་ལ་འཇུག་པར་ཤོག། ཞིང་གི་རྡུལ་ སེམས་ཅན་མ་ལུས་པ། བདག་གི་གདུལ་བྱ་རྣམས་དག་ཉིད་གྱུར་ཏེ། ངན་འགྲོ་གནས་ངན་མ་ལུས་འབྱིན་བགྱིད། འགྲོ་ལ་ཕན་པའི་རྫས་རྣམས་ཡོངས་འབུལ་ཞིང་། བསྐལ་པ་ཀུན་ཏུ་བདུད་ལས་རྣམ་པར་རྒྱལ། རོ་བརྒྱ་དཔུང་འཁོར་ལོ་བསྐོར་བར་ཤོག། བདག་དང་མཚུངས་སྤྱོད་གཡུང་དྲུང་སེམས་དཔའ་རྣམས། མཛུབ་མོ་མཆོག་དང་མི་འབྲལ་དམ་འགྲོགས། ནམ་ཡང་ཡིད་སེམས་འདོར་ཕྱོགས་མེད་པར་ཤོག། སངས་རྒྱས་གང་ཞིག་རྣམ་པར་རྒྱལ་བ་ཡི། མངོན་སུམ་ལམ་དངོས་བལྟ་ཞིང་ཐེ་ཚོམ་གཅོད། རྒྱ་ཆེན་མཆོད་པའི་ཚོགས་ཆེན་བསགས་པར་ཤོག། བསྐལ་པ་མ་འོངས་གྲངས་འདས་མཐའ་དག་ཏུ། རྒྱལ་བའི་སྲས་མོས་རྣམ་པར་རྒྱལ་བ་འཛིན། མི་ཕམ་མགོན་ཁྱོད་མཆོག་ཏུ་གྱུར་པར་ཤོག། སྲིད་པ་དང་སྲིད་པའི་མཆོད་པ་དག། ཕུལ་ན་དེ་བཞིན་རྣམ་པར་རྒྱལ་བའི་མཆོག། སེམས་ཅན་ཤེས་བྱ་དེ་ཡང་དེ་འདྲར་ཤོག། བསོད་ནམས་ཡེ་ཤེས་མི་ཟད་རྒྱ་མཚོ་ལ། ཐོབ་དང་ཤེས་རབ་གྲུ་གཟིངས་ལ། ཡོན་ཏན་འབྲས་བུ་ཡིད་བཞིན་ནོར་རྙེད་ཤོག། སངས་རྒྱས་ཀུན་གྱི་གཙོ་བོ་དམ་པའི་མཆོག། རྣམ་པར་རྒྱལ་བའི་སྤྱོད་པ་སྤྱོད་བྱེད་ཅིང་། ཉེས་པའི་དགྲ་དཔུང་མ་ལུས་འཇོམས་པར་ཤོག། ཞིང་ཁམས་རྒྱ་མཚོ་མཐའ་ཡས་མ་ལུས་པ། རྣམ་གྲོལ་རྒྱ་མཚོ་ཟད་མེད་ཡོངས་གྱུར་ཅིང་། འཁོར་བའི་རྒྱ་མཚོ་ཡོངས་སུ་སྐེམ་པར་ཤོག། དུས་གསུམ་རྣམ་པར་རྒྱལ་བའི་གཟིངས་ཆེན་པོ། ཉེས་པའི་དབའ་ལྟེ་ནམ་མཁའི་མཐའ་མཉམ་ཞིང་། སྐུ་གསུམ་གཞལ་ཡས་ཁང་ལ་རོལ་གནས་ཤིང་། འཇིག་རྟེན་ཁམས་ཀྱི་སྒྲོན་མེ་སངས་རྒྱས། ཉི་མ་སྤྲིན་བྲལ་ལམ་མེ་གསལ་བ་ལྟར། གདུལ་བྱ་ཀུན་ལ་དེ་ཉིད་རབ་འཆར་ཤོག། སྟོབས་ཆེན་ཕ་རོལ་གནོན་པའི་གཟི་དང་ལྡན། འཇིག་རྟེན་རི་རྒྱལ་ལྷུན་པོ་སོགས་རྣམས་ཏེ། བདུད་དཔུང་ལས་ཉོན་མོངས་རབ་འཇོམས་ཤོག། གཡུང་དྲུང་བོན་དུ་རྒྱ་མཚོ་གཏིང་ཟབ་པའི། སྔོན་མེད་བློ་ཡི་དོན་ལ་མྱོང་བར་ཤོག། འཆེལ་བ་མེད་པར་བདག་ལ་རྫོགས་པར་ཤོག། སངས་རྒྱས་ཀུན་གྱི་ནང་ནས་མཐུ་བོ་པ། བརྗོད་པའི་ཐར་བ་རྣམ་པར་རྒྱལ་བ་ཞིང་། མཁའ་མཉམ་དགེ་བ་འདི་དང་མཚུངས་སྤྱོད་ཤོག། མི་དགེ་ཉེས་པའི་བག་ཆགས་དང་བཅས་པ། རྣམ་དག་དངོས་ཞི་བར་ཤོག། ཡོན་ཏན་ཚད་མེད་རྒྱལ་བའི་རྒྱུར་འགྱུར་ཤོག། མཁའ་ལ་ཟག་པ་མེད་ཅིང་ཐོགས་པ་མེད། དེ་བཞིན་སེམས་ཅན་ཁམས་ཀྱང་མཐའ་མེད་པ། བདག་གི་སྨོན་འདི་ཡང་དེ་འདྲར་ཤོག། ཕྱོགས་བཅུའི་ཞིང་ཁམས་རིན་ཆེན་ནོར་བུས་གང་། སངས་རྒྱས་ཆོས་དང་སེམས་ཅན་རེ་བ་སྐོང་། བདག་ཉིད་ཡེ་ཤེས་སྐྱེས་པའི་བར་དུ་ཤོག། ལས་ངན་གྲོགས་ངན་གནས་ངན་གཏིང་སྤངས་ནས། བདེ་སྤྱོད་བཟང་པོ་ཡོན་ཏན་མཐའ་ཡས་པ། སྐྱེ་འགྲོ་ཡོངས་ཀྱི་རྒྱུད་ལ་སྐྱེ་བར་ཤོག། བདུད་དང་སྲིན་པོ་མུ་སྟེགས་ལ་སོགས་པ། ཟླ་བ་ལོག་པར་ལྟ་བ་ཐམས་ཅད་ཀྱང་། རྣམ་པར་རྒྱལ་བའི་ངང་དུ་གྲོལ་བར་ཤོག། གང་ཞིག་འཆི་བའི་ཚེ་འགྱོད་མེད་པ། བདེ་བ་ཅན་གྱི་ཞིང་ཁམས་རྣམས་དག་ཏུ། རྣམ་པར་རྒྱལ་བའི་སྐུ་རུ་སངས་རྒྱས་ཤོག། འཁོར་བའི་རྒྱ་མཚོ་ཆེན་པོ་མ་སྟོངས་པ། རྣམ་རྒྱལ་ཞིང་ཁམས་སུ་ཉམས་དགའ་བ། མི་ཕམ་རྒྱལ་པོ་ཡོངས་སུ་བཞུགས་པར་ཤོག། ཐུགས་ཉིད་ཡེ་ཤེས་རྒྱ་ཆེ་ཟད་མེད་པ། དེ་བཞིན་ཐུགས་རྗེ་རྒྱུན་ཡང་དེ་འདྲ་བ། འདྲེན་པའི་སྟོན་བྱེད་པར་ཤོག། སྟོན་པའི་བསྟན་པ་བོན་རྣམས་ཇི་བཞིན་དུ། གདུལ་བྱའི་བློ་ལ་དེ་བཞིན་སྣང་བར་ཤོག། རྟག་ཏུ་གཡེལ་མེད་དོན་ལ་རབ་སྤྱོད་ཤོག། འགྲོ་བའི་ལས་ཇི་ཙམ་ཕྲ་མོ་ཡང་། དེ་ཡི་མདུན་དུ་འདུ་བའི་སངས་རྒྱས་ཀྱི། སྤྲུལ་པ་མང་པོ་ཡང་འབྱིན་ནུས་ཤོག། དེ་དག་དེ་བཞིན་ཉིད་ཀྱི་མཐུ་དམ་པ། སྨོན་ལམ་འདི་ཡང་དག་མཆོག་ཆེན་པོ། ཇི་ལྟར་ཐོབ་ཅིང་འགྲོ་བའི་བར་གཅོད་ཤོག། གང་ཞིག་རྣམ་པར་འཛིན་མེད་འཇིགས་སྐྲག་ཅན། དེ་ཕྱིར་དེ་ནི་རྣམ་པར་རྒྱལ་བ། སྣང་ཞིང་བདག་ནི་འབྲས་བུ་དེ་ཐོབ་ཤོག། བཀའ་གསང་བའི་ནང་བདུན་པའི་གཙོ་བོ་ཆེ། མཛད་པའི་ནང་འཕྲིན་ལས་དམ་པ་པོ། ཅི་བྱ་མཐའ་རུ་ཕྱིན་པའི་བཀྲ་ཤིས་ཤོག། སྤང་བྱའི་གཉེན་པོ་ཉེ་ལམ་ཟུང་འཇུག་དང་། བཀའ་ཡི་ཉིང་ཁུ་སངས་རྒྱས་དགོངས་པའི་མཆོག། བསྟན་པའི་སྙིང་པོ་བདག་རྒྱུད་རབ་སྦྱོང་ཤོག། ལྷ་ཡི་གཙོ་བོ་རྣམ་རྒྱལ་ལྷ་གཅིག་ལ། འཁོར་གྱི་དམ་པ་ དཔལ་མགོན་བརྒྱ་རྩ་བརྒྱད་ཡོངས་སུ་རྫོགས་པའི་འཁོར་ལོ་རུ་བསྐོར་ཤོག། བདག་གཞན་དགེ་བའི་རྩ་བ་འདིས། ལས་དང་བག་ཆགས་ཀུན་བྱང་ནས། རིགས་དྲུག་འཁོར་རྒྱུན་ཆད་དེ། ཐར་པའི་བདེ་གནས་ཐོབ་པར་ཤོག། ལས་ཀྱི་ས་བོན་མ་ཟད་པ། གལ་ཏེ་འཁོར་བར་སྐྱེ་སྲིད་ན། སྐྱེས་ནས་ངན་པའི་སྒོ་ཞུགས་ཀྱང་། དལ་འབྱོར་མི་ལུས་ཐོབ་པར་ཤོག། ཆུང་ནས་དད་པའི་སེམས་ཅན་རྒྱུན་དུ་དགེ་བའི་ལས་ལ་བརྩོན། མཐུན་རྐྱེན་ཕུན་སུམ་ཚོགས་པ་ཡིས། བར་ཆད་རྐྱེན་ཤོག། བླ་མ་དམ་པ་རྣམས་བསྟེན་ཞིང་། ཉན་ཐོས་བསམ་པས་རྒྱུད་སྦྱངས་ནས། སྡེ་སྣོད་རྣམས་མ་རྨོངས་པར། བླ་མའི་ཐུགས་རྗེས་འཛིན་པར་ཤོག། ལུས་ངག་ཡིད་གསུམ་བསླབ་བྱ་ལ། དོན་དང་ལྡན་པར་རབ་གནས་ཤིང་། ཉེས་པའི་དྲི་མས་མ་གོས་པར། རང་རྒྱུད་ཡོངས་སུ་དག་པར་ཤོག། ཟང་ཟིང་འབྱོར་ཅི་མཆིས་པ། ཆོས་མིན་གཟུགས་དང་ལུས་སྲོག་དང་། གཞན་དག་བསམ་པ་དག་པ་ཡིས། མི་ཆགས་ཡོངས་སུ་གཏོང་བར་ཤོག། འགྲོ་བའི་དོན་ལ་བློ་གཏད་ཅིང་། དེ་ཉིད་མངོན་དུ་བྱ་བ་ཡིས། འཁོར་བའི་འཇིགས་པ་ཐམས་ཅད་ལས། ཡི་དམ་ལྷ་ཡིས་སྐྱོབ་པར་ཤོག། ཚེ་འཕོས་དོན་ལ་འཇུག་བྱེད་ཅིང་། རང་སེམས་ལས་སུ་རུང་བ་ཡི། སྐྱེ་མེད་རྟོགས་པའི་ཤེས་རབ་ཀྱིས། རང་རིག་ཡེ་ཤེས་འཆར་བར་ཤོག། བྱང་ཆུབ་སེམས་དང་མི་འབྲལ་བར། རང་བས་གཞན་དོན་གཙོ་བྱེད་ཅིང་། གཡུང་དྲུང་སེམས་དཔའི་སྤྱོད་པ་བཞིན། འགྲོ་བའི་དོན་པར་ཤོག། འདོད་པས་གདུང་བའི་སེམས་ཅན་རྣམས། རྒྱུན་དུ་གང་དོན་དུ། བདག་གི་ལུས་དང་ལོངས་སྤྱོད་ལ། སྲོག་ལའང་མི་ཆགས་ཕན་འདོགས་ཤོག། སེམས་ཅན་མི་སྲུན་གང་ཞིག་གིས། བདག་ལ་ཅི་སྲིད་གནོད་བྱེད་ཀྱང་། བསམ་ངན་སྦྱོར་བ་མ་ཡིན། སླར་ཡང་དེ་ལ་ཕན་ཐོགས་ཤོག། སེམས་ཅན་རྣམས་ཀྱི་དོན་ཆེད་དུ། ཕ་རོལ་ཕྱིན་ཚད་མེད་སོགས། བདེ་བར་གཤེགས་པས་བསྟན་པ་བཞིན། བདག་གིས་རྒྱུན་དུ་སྤྱོད་པར་ཤོག། སྡུག་བསྔལ་གྱི་སེམས་ཅན་རྣམས། བདེ་བར་འདྲེན་པའི་ནུས་ལྡན་ཏེ། བདག་གི་མིང་ཙམ་ཐོས་ནས་ཀྱང་། རྨོངས་ཤིང་ཡོངས་སུ་འདུད་པར་ཤོག། འཁོར་བ་ཇི་སྲིད་གནས་གྱུར་པ། དེ་སྲིད་སྙིང་རྗེ་རྒྱུན་དྲང་། བྱམས་པས་ཕན་བཏགས་རིམ་པ་ཡིས། སྐྱོ་ངལ་མེད་པའི་དོན་བྱེད་ཤོག། ནམ་མཁས་ཁྱབ་པའི་སེམས་ཅན། བདག་གི་གདུལ་བྱ་ཀུན་གྱུར་ཏེ། འཁོར་བའི་ཆུ་བོ་ལས་བསྒྲལ་ནས། མྱང་འདས་ས་ལ་འགོད་པར་ཤོག། རིགས་དྲུག་སེམས་ཐམས་ཅད་ཀྱང་། རང་རང་སྡུག་བསྔལ་ཀུན་ཞི་ནས། བདེ་བ་ཕུན་སུམ་ཚོགས་ལྡན། དེ་དག་རྒྱུན་མི་འཆད་པར་ཤོག། སྡུག་བསྔལ་སྡུག་བསྔལ་ལས་གྱུར་པའི། ངན་སོང་གསུམ་ལས་ཟད་ནས། གང་ཞིག་གང་གི་བདེ་བ་ཡིས། ཐར་པའི་ཁ་ལོ་སེམས་ཅན་རྣམས་ཀྱི་དགའ་བ་བཞིན། དེ་དག་ལྷུན་གྱིས་གྲུབ་པ་ཡི། གང་ལ་ཅི་འདྲ་ཐོགས་ཤིག། ཁྱོད་ཀྱི་རྟོགས་པའི་བཀའ་དྲིན་ཤོག། བདག་ནི་རང་བཞིན་དོན་གྲུབ་ཅིང་། འགྲོ་གཉིས་ཀྱང་ཚོགས་གཉིས་རྫོགས། ཡེ་ཤེས་ལྔ་དང་ལྡན་པ་ཡི། འབྲས་བུ་སྐུ་གསུམ་ཐོབ་པར་ཤོག། འབྲས་བུ་སྐུ་གསུམ་ཐོབ་ནས་ཀྱང་། ཐབས་མཁས་བདེ་གཤེགས་གྲུབ་པ་ཡིས། འགྲོ་དྲུག་བདེ་བར་འདྲེན་པ། ཐུགས་རྗེ་བྱིན་རླབས་རྒྱུན་མི་འཆད་པར་ཤོག། སྟོན་པ་ཀུན་ཏུ་བཟང་པོ་འདི་མི་མངའ་བ། ཐུགས་རྗེ་ཀུན་གྱི་མགོན་ལ་ཕྱག་འཚལ་ལོ། དུས་འདི་ནས་བཟུང་ཉོན་མོངས་པ་ཡི་སེམས་ཅན་རྣམས། ཟད་ནས་ཁྱད་པར་ཅན་དུ་བསྒྲུབ་པར་བྱ་བའི་ཕྱིར། སེམས་ཅན་རྣམས་དག་པའི་སྨོན་ལམ་འདི་བཏབ་པས། འཁྲུལ་སྤོང་གསང་བ་ངང་རིང་ཐུགས་རྗེ་ཡིས། འཁོར་བའི་གནས་ངན་ཀུན་སྤངས་དག་པའི་ས་ལམ་བགྲོད་པའི་ཕྱིར། ས་དང་པོ་རབ་ཏུ་དགའ་བའི་ས། རབ་ཏུ་དགའ་བའི་ས་ལ་སྲིད་ནས་གྲུབ་པ་དག་བྱུང་ནས། སྦྱིན་པའི་ཚོགས་ཆེན་རབ་རྫོགས་ཏེ། སྦྱིན་པ་ཅང་མེད་གཞན་དོན། གཉིས་པ་དྲི་མེད་ཤེལ་གྱི་ས། དྲི་མེད་ཤེལ་གྱི་ས་ལ་ནི། འཆལ་བའི་གྲུབ་པ་དག་བྱུང་། ཚུལ་ཁྲིམས་ཚོགས་ཆེན་རབ་རྫོགས་ཏེ། ཚུལ་ཁྲིམས་ཅང་། གསུམ་པ་འོད་ཟེར་འཕྲོ་བའི་ས། འོད་ཟེར་འཕྲོ་བའི་ས་ལ་ནི། ཅུང་ཚོགས་གྲུབ་པ་དག་བྱུང་། བཟོད་པའི་ཚོགས་ཆེན་རབ་རྫོགས་ཏེ། བཟོད་པ་ཅང་མེད་གཞན་དོན་ཕྱིར། བཞི་པ་ཤཱཀྱ་སྤྱོད་པའི་ས། ཤཱཀྱ་སྤྱོད་པའི་ས་ལ་ནི། ལེ་ལོ་གྲུབ་པ་དག་བྱུང་ནས། བརྩོན་འགྲུས་ཚོགས་ཆེན་རབ་རྫོགས་ཏེ། བརྩོན་འགྲུས་ཅང་ གཞན་སྟོང་ཕྱོགས་སྔ་པ། སྤོང་ཉིད་དྲན་ཚུལ་ཟབ། སྤོང་ཉིད་དྲན་ཚུལ་ཟབ་ལ་ནི། ཡོད་ཚུལ་གྲུབ་པ་དང་། བསམ་གཏན་ཚུལ་བཞིན་རོལ་ཚུལ་ཏེ། བསམ་གཏན་ཕྱོགས་མེད་གཞན་སྟོང་ཕྱོགས། གྲུབ་པ་དེ་ཉིད་རྟོགས་པའི་ས། དེ་ཉིད་རྟོགས་པའི་ས་ལ། མ་ཎི་སྤོང་ཕྱོགས་གྲུབ་པ་དག་བྱུང་ནས། རྟོགས་དཔྱོད་ཚུལ་བཞིན་རོལ་ཚུལ་ཏེ། རྟོགས་དཔྱོད་ཕྱོགས་མེད་གཞན་སྟོང་ཕྱོགས། བདེན་པ་ཡིད་བཞིན་གྲུབ་པའི་ས། ཡིད་བཞིན་གྲུབ་པའི་ས་ལ་ནི། སྡུག་སྲན་གྲུབ་པ་དག་བྱུང་ནས། སྙིང་རྗེ་ཚུལ་བཞིན་རོལ་ཚུལ་ཏེ། སྙིང་རྗེ་ཕྱོགས་མེད་གཞན་སྟོང་ཕྱོགས། འཇིགས་པ་མ་ཆགས་དག་པའི་ས། མ་ཆགས་དག་པའི་ས་ལ་ནི། རེ་དོགས་གྲུབ་པ་དག་བྱུང་ནས། སྨོན་ལམ་ཚུལ་བཞིན་རོལ་ཚུལ་ཏེ། སྨོན་ལམ་ཕྱོགས་མེད་གཞན་སྟོང་ཕྱོགས། དགུ་པ་ཡི་གེ་འཁོར་ལོ། ཡི་གེ་འཁོར་ལོ་ས་ལ་ནི། ཕྱིན་ཅི་ལོག་གི་གྲུབ་པ་དག་བྱུང་ནས། རྟོགས་དཔྱོད་ཚུལ། རྟོགས་དཔྱོད་ཕྱོགས་མེད་གཞན་སྟོང་ཕྱོགས། 10 པ་མི་འགྱུར་གཡུང་དྲུང་ས། མི་འགྱུར་གཡུང་དྲུང་ས་ལ། གྲུ་མོ་གྲུབ་པ་དག་བྱུང་ནས། ཤེས་རབ་ཚུལ་བཞིན་རོལ་ཚུལ་ཏེ། ཤེས་རབ་ཕྱོགས་མེད་གཞན་སྟོང་ཕྱོགས། ཤེས་རབ་ཨེ་སངས་གཞན་སྟོང་ཕྱོགས། ཟ་འཕྲུལ་ཨེ་སངས་གཞན་སྟོང་ནས། བདག་དང་ལྷན་ཅིག་གྲུབ་པ། བདག་དང་ལྷན་ཅིག་གྲུབ་ནས་ཀྱང་། གཞན་དོན་མཐར་ཕྱིན་པར་ཤོག། གཞན་དོན་མཐར་ཕྱིན་ནས། སེམས་ཅན་དོན་ཀུན་སྨིན་པར་ཤོག། སེམས་ཅན་དོན་ཀུན་སྨིན་ནས་ཀྱང་། ཀུན་ཏུ་འོད་ས་ནང་ཤོག། ཀུན་ཏུ་འོད་སྤྱོད་ས་ནང་ནས། དེ་བཞིན་སྤོང་སྤྱོད་ས་ལ་ཡང་། ཅི་ཡང་བརྗོད་མེད་པ་ལ། མི་གཡོ་མཉམ་གཞག་སྐུ་གསུམ་རྫོགས་པར་ཤོག། མི་གཡོ་མཉམ་གཞག་སྐུ་གསུམ་རྫོགས་ནས་ཀྱང་། པདྨ་དག་ལ་རྫུས་ཏེ་སྐྱེ་བ། པདྨ་དག་ལ་རྫུས་ཏེ་སྐྱེས་ནས། སེམས་ཅན་དོན་ཀུན་མཐར་ཕྱིན་པར་ཤོག། བདེ་གཤེགས་སྤྱན་དྲངས་ཕྱག་འཚལ་མཆོད་པ་འབུལ་བ་དང་། བཤགས་སྡོམ་སྡོམ་དང་གསོལ་བ་འདེབས་པ་ཡི། སྨོན་ལམ་སྟོབས་པའི་དགེ་བ་ཅི་བསགས་པ། འགྲོ་བ་རྣམས་དང་ཐུན་མོང་ཇི་བཞིན་དུ། ཀུན་ཀྱང་བླ་མེད་འབྲས་བུ་ཐོབ་ཕྱིར། བདག་གཞན་དོན་དུ་བྱང་ཆུབ་ས་ལ་བསྔོ། བླ་མ་བཀའ་དྲིན་ཅན་ཞབས་ལ་འདུད། རྒྱུ་གུས་པས་གསོལ་བ་དང་བཅས་བླ་ན་མེད་པ་བྱང་ཆུབ་མཆོག་ཏུ་བསྔོ་བར་བྱེད་པ་ལ། སྔོན་འགྲོ་སེམས་བསྐྱེད་རྣམ་པར་དག་པ་སེམས་བསྐྱེད་དེ། ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་འཁོར་བ་སྡུག་བསྔལ་རྒྱ་མཚོ་ཆེན་པོ་འདི་ལས་དུས་གཅིག་ཏུ་བསྒྲལ་ནས་མྱུར་དུ་མངོན་པར་རྫོགས་པའི་སངས་རྒྱས་ས་ལ་འགོད་པར་བྱ་བའི་ཆེད་དུ་དགེ་བའི་རྩ་བ་འདི་ལ་བགྱིའོ་སྙམ་པའི་སེམས་བསྐྱེད་དངོས་གཞི་དགེ་བའི་རྩ་བ་འབད་པར་བྱེད་པ་ལ། རང་རང་མདུན་གྱི་ནམ་མཁའ་ལ་ཞི་བྱེད་སེང་གེའི་རྒྱལ། ནོར་བུའི་ཁྲི་དང་ཉི་ཟླ་པདྨ་བརྩེགས་པའི་གདན་གྱི་སྟེང་དུ་སངས་རྒྱས་བསྟན་པའི་རྩ་བ་སྟོན་པ་གཤེན་རབ་མི་བོ་དེ་ཉིད་སྐུ་འགྱིང་བག་ནག་ཆོས་གོས་ཚུལ་དུ་བཞུགས་པ། སྐུ་མདོག་གསེར་བཙོ་མའི་མདོག་དང་འདྲ་ཞིང་ཡིད་དུ་འོང་བ། སྐྱེས་བུ་ཆེན་པོ་དེ་ལ་མཚན་བཟང་པོ་32། དཔེ་བྱད་བཟང་པོ་80 བརྒྱན་པ། མཁྱེན་པའི་ཡེ་ཤེས་མངའ་བ། བརྩེ་བའི་ཐུགས་རྗེ་དང་ལྡན་པ། གསལ་བའི་འོད་ཟེར་ཕྱོགས་བཅུར་ཡོངས་སུ་འཕྲོས་པ་དེ་ལ་འཁོར་ཕྱོགས་བཅུའི་བདེ་བར་གཤེགས་པ་ས་བཅུ་གཡུང་དྲུང་སེམས་དཔའ་རྒྱུད་ལྡན་གྱི་བླ་མ་དམ་པ་རྣམས་ཀྱིས་བསྐོར་ནས་བཞུགས་པ་གསལ་བཏབ། དེ་དག་གི་སྤྱན་སྔར་རང་གཞན་གྱི་དོན་མ་འོངས་ད་ལྟ་དུས་གསུམ་དུ་བསགས་པའི་དགེ་བའི་རྩ་བ་དེ་དག་ཐམས་ཅད་བླ་ན་མེད་པ་མཆོད་པའི་སྤྲིན་ཚོགས་དཔག་ཏུ་མེད་པ་ཕུལ་ནས་མཉེས་ཤིང་ཚིམ་ནས། སེམས་ཅན་རྒྱུད་ལ་སྒྲིབ་གཉིས་རྣམ་པར་བྱང་ཞིང་ཚོགས་གཉིས་ཡོངས་སུ་རྫོགས་ཕྱིར་དམ་པའི་ཆོས་ལ་བསྔོ་བའི་ལན་མ་མཛད་པར་ཞུ། ན་མོ། ཕྱོགས་བཅུ་ན་བཞུགས་པའི་བདེ་བར་གཤེགས་པ་རྣམས་དག་ལ། དགོངས་སུ་གསོལ། ས་ལ་གནས་པའི་གཡུང་དྲུང་སེམས་དཔའ་རྣམས་དག་ལ། དགོངས་སུ་གསོལ། བླ་མ་རིན་པོ་ཆེ་བརྒྱུད་པ་དང་བཅས་པ་རྣམས་དག་ལ། དགོངས་སུ་གསོལ། རྒྱུ་སྦྱོར་བ་ཡོན་གྱི་བདག་པོ་དགེ་བའི་རྩ་བ་འདི་དག་བསགས་པ་འདི་ནི་སྔར་ཇི་ལྟར་བསགས་པ་ད་གཟོད་གསོག་གི་བསགས་པ་ཡིད་ལ་ཡོད་པ་རང་གིས་བྱས་པ་གཞན་ལ་བསྐུལ་བ་རྗེས་སུ་ཡི་རང་ཕུལ་བ་ལ་སོགས་མཚན་བཅས་མཚན་མེད་བསྡུས་པའི་དགེ་བའི་རྩ་བ་ཅི་དང་ཅི་བགྱིས་པ་རྣམས་ཀྱི་མཐུ་དང་ནུས་པ་ལ་བརྟེན་ནས། འཇིག་རྟེན་འདི་ནི་ཞིང་ཁམས་རྣམ་པར་དག་པ་ན་མཁའ་སྤྱོད་བདེ་བ་ཆེན་པོའི་ཕོ་བྲང་དུ་སྐུ་ཞི་བར་གཤེགས་པའི་ཚུལ་བསྟན་པ་སྒྲོན་མ་ཉི་མ་ཆེན་པོ་གཤེན་རབ་མི་བོ་ནས་ཉེ་བར་གསོལ་འདེབས་བཀའ་དྲིན་མཚུངས་མེད་དཔལ་ལྡན་རྩ་བའི་བླ་མའི་བར་དུ་རིམ་པར་བྱོན་པའི་དཔལ་ལྡན་བླ་མ་དམ་པ་དེ་རྣམས་ཀྱི་ཐུགས་ཀྱི་དགོངས་པ་ཟབ་མོ་ཐམས་ཅད་མི་ཉམས་ཤིང་གོང་ནས་གོང་དུ་འཕེལ་ཞིང་། རྒྱས་པར་གྱུར་ཅིག། གཞན་ཡང་རབ་དཀར་གྱི་འཕེན་པ་དང་བདེ་བ་མ་ལུས་འབྱུང་གནས་ཀུན་གྱི་རྒྱལ་པོའི་བསྟན་པ་རིན་པོ་ཆེ་དང་ཁྱད་པར་དུ་མཉམ་མེད་འགྲོ་བའི་མགོན་པོ་ཤེས་རབ་རྒྱལ་མཚན་གྱི་ལུང་རྟོགས་སྙན་བརྒྱུད་འདུས་པའི་མདོ་སྔགས་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་འདི་ཉིད་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ། གནས་པར་གྱུར་ཅིག། བསྟན་པ་འདི་ཉིད་སྐྱོང་བར་བྱེད་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ་ཕྱོགས་བཅུར་རང་བྱོན་མི་དང་བཞུགས་པ་རྣམས་དང་ཁྱད་པར་དུ་སྔོན་གྱི་དྭགས་པོ་གནས་སྐབས་སུ་ལུས་ངག་ཡིད་གསུམ་ལ་གནོད་ཅིང་འཚེ་བར་བྱེད་པའི་འགལ་རྐྱེན་ཕྱི་ནང་བར་ཆད་ཐམས་ཅད་ཉེ་བར། ཞི་བར་གྱུར་ཅིག། མཐུན་པའི་རྐྱེན་དུ་གྱུར་པའི་ཚེ་དང་བསོད་ནམས་དཔལ་དང་གྲགས་པ་ལེགས་ཚོགས་ཡོན་ཏན་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་། རྒྱས་པར་གྱུར་ཅིག། ཡང་བསྟན་པ་འདི་ཉིད་སྐྱོང་བར་བྱེད་པའི་བསྟན་སྲུང་དམ་ཅན་རྒྱ་མཚོའི་ཚོགས་དང་བཅས་པ་རྣམས་ཀྱི་མཐུ་དང་ནུས་པ་སྟོབས་དང་གཟི་བྱིན་ཐམས་ཅད་མི་ཉམས་ཤིང་གོང་ནས་གོང་དུ་འཕེལ་ཞིང་། རྒྱས་པར་གྱུར་ཅིག་ཡངས་པའི་འཇིག་རྟེན་གྱི་ཁམས་སུ་ཡང་མི་ནད་ཕྱུགས་ནད་ཐམས་ཅད་རྒྱུན་བཅད་ནས་ཆར་ཆུ་དུས་སུ་འབབ་པ་དང་ལོ་ཕྱུགས་རྟག་ཏུ་ལེགས་པ་ལོ་གསར་བོན་དང་བདེ་སྐྱིད་ཀྱི་དཔལ་འབྱོར་ཐམས་ཅད་གོང་ནས་གོང་དུ་འཕེལ་ཞིང་། རྒྱས་པར་གྱུར་ཅིག་གཞན་ཡང་རྣམ་དཀར་དགེ་རྩ་འདི་དག་གི་མཐུ་དང་ནུས་པ་ལ་བརྟེན་ནས་རྒྱུ་འབྱུང་ཡོན་གྱི་བདག་པོ་འདི་དག་གིས་ཐོག་དྲངས་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་མྱུར་དུ་མངོན་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ། ཐོབ་པར་གྱུར་ཅིག་དེ་དག་རྒྱུད་ལ་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ། རྫོགས་པར་གྱུར་ཅིག་ཏིང་ངེ་འཛིན་གྱི་ཕུང་པོ་ཡོངས་སུ། རྫོགས་པར་གྱུར་ཅིག་ཤེས་རབ་ཀྱི་ཕུང་པོ་ཡོངས་སུ། རྫོགས་པར་གྱུར་ཅིག་རྣམ་གྲོལ་གྱི་ཕུང་པོ་ཡོངས་སུ། རྫོགས་པར་གྱུར་ཅིག་རྣམ་པར་གྲོལ་བ་ཡེ་ཤེས་ཀྱི་ཕུང་པོ་ཡོངས་སུ། རྫོགས་པར་གྱུར་ཅིག་དགེ་བའི་དགེ་རྩ་འདི་དག་གི་མཐུ་དང་ནུས་པ་ལ་བརྟེན་ནས་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་མྱུར་དུ་མངོན་པར་རྫོགས་པའི་སངས་རྒྱས་གོ་འཕང་རིན་པོ་ཆེ། ཐོབ་པར་གྱུར་ཅིག་དེ་ལྟར་བསོད་ནམས་འདི་ཡིས་ཐུབ་པ་དང་། སངས་རྒྱས་སེམས་དཔའ་རྣམས་ཀྱི་བྱིན་རླབས་ཀྱིས། འཁྲུལ་ངག་ཐེམ་པ་ཀ་ཡི་ནུས་མཐུ་ཡིས། བདག་གིས་བསྔོ་ཞིང་སྨོན་ལམ་བཏབ་པ་བཞིན། དོན་ཐམས་ཅད་དེ་ཁོ་ན་ཇི་བཞིན་དུ། འགྲུབ་པར་གྱུར་ཅིག་དེ་ལྟར་བསོད་ནམས་འདི་ཡིས་ཐུབ་པ་དང་། སངས་རྒྱས་སེམས་དཔའ་རྣམས་ཀྱི་བྱིན་རླབས་ཀྱིས། འཁྲུལ་ངག་ཐེམ་པ་ཀ་ཡི་ནུས་མཐུ་ཡིས། བདག་གིས་བསྔོ་ཞིང་སྨོན་ལམ་བཏབ་པ་བཞིན། དོན་ཐམས་ཅད་དེ་ཁོ་ན་ཇི་བཞིན་དུ། འགྲུབ་པར་གྱུར་ཅིག་དེ་ལྟར་བསོད་ནམས་འདི་ཡིས་ཐུབ་པ་དང་། སངས་རྒྱས་སེམས་དཔའ་རྣམས་ཀྱི་བྱིན་རླབས་ཀྱིས། འཁྲུལ་ངག་ཐེམ་པ་ཀ་ཡི་ནུས་མཐུ་ཡིས། བདག་གིས་བསྔོ་ཞིང་སྨོན་ལམ་བཏབ་པ་བཞིན། དོན་ཐམས་ཅད་དེ་ཁོ་ན་ཇི་བཞིན་དུ། འགྲུབ་པར་གྱུར་ཅིག་སྔ་རོལ་འདས་པའི་གཤིན་རོགས་ཐམས་ཅད་ཀྱིས། དམིགས་པ་མེད་པར་བསྔོ་བ་ཇི་བཞིན་དུ། བདག་གཞན་དགེ་རྩ་བསོད་ནམས་ཅི་བསགས་པ། བདག་ཀྱང་དེ་བཞིན་དུ། དམིགས་པ་མེད་པར་ཡོངས་སུ་བསྔོ་བར་བགྱིའོ། རྩ་བ་བརྒྱུད་པའི་བླ་མ་རིན་པོ་ཆེ། ཕྱི་ནང་དཀྱིལ་འཁོར་མཆོད་པ་ཡི་དམ་ལྷ། རིག་འཛིན་མཁའ་འགྲོ་བཀའ་སྐྱོང་སྲུང་མ་ལ། རྣམ་དག་བདུད་རྩི་བརྒྱ་ཡི་མཆོད་པ་འབུལ། འགྲོ་དྲུག་ཐུགས་རྗེས་བཟུང་ཕྱིར་བཞེས་སུ་གསོལ། མཆོག་དང་ཐུན་མོང་དངོས་གྲུབ་སྩལ་དུ་གསོལ། ས་གསུམ་ཕུག་ནོར་བདུན་གྱི་ཐུགས་རྗེ་ལེགས་པར་བརྟན་པའི། སྐྱབས་གནས་ཕུན་ཚོགས་འདུས་པ་རྒྱ་མཚོའི་ཞབས་ཀྱི་པདྨོའི་དྲུང་དུ། སྒོ་གསུམ་གུས་ཕྱག་དང་བཅས་བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ནས་ཞུ་གསོལ་འདེབས་ཉིན། ཕན་བདེ་མ་ལུས་པའི་འབྱུང་གནས་ཀུན་མཁྱེན་བུ་རམ་ཤིང་པའི་ལུང་རྟོགས་ཀྱི་བསྟན་པ་རིན་པོ་ཆེ་དང་། རྣམ་འདྲེན་སྟོན་པ་གཤེན་རབ་མི་བོ་མཆོག་གིས་སངས་རྒྱས་གཡུང་དྲུང་བོན་གྱི་བསྟན་པ་རིན་པོ་ཆེ་འདི་ཉིད། ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་བསྟན་འཛིན་ཀུན་གྱི་གཙུག་རྒྱན། རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འཛམ་གླིང་ཞི་བདེའི་དེད་དཔོན། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་དབང་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་བསྟན་འཛིན་གྱི་སྐྱེས་ཆེན་དམ་པ་གང་ན་སུ་བཞུགས་རྣམས་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་། མཛད་འཕྲིན་ཕྱོགས་བཅུར་རྒྱས་པ་དང་། ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ། རིས་མེད་དགེ་འདུན་གྱི་སྡེ་རྣམས་ཐུགས་མཐུན་ཁྲིམས་གཙང་། བཤད་སྒྲུབ་ཆོས་སྤྱོད་འཕེལ་བ། འཇིག་རྟེན་གྱི་ཁམས་སུ་ནད་མུག་འཁྲུག་རྩོད་དང་། རང་བཞིན་འབྱུང་བའི་གནོད་འཚེ་སོགས་རང་སར་ཞི་ནས། འགྲོ་རྣམས་ཆོས་འབྱོར་བདེ་སྐྱིད་ཀྱི་འཚོ་བའི་དུས་རྟག་ཏུ་འདའ་བ་དང་། ལྷག་པར་དུ་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་ཀྱི་སྣོད་བཅུད་ཡོངས་རྫོགས་བཙན་བཟུང་བྱས་པ་ནས་བཟུང་། བོད་ཀྱི་བསྟན་སྲིད་མི་རིགས་དང་བཅས་པའི་དོན་དུ། ལུས་སྲོག་ལོངས་སྤྱོད་བློས་བཏང་གནང་མཁན། རྒྱལ་གཅེས་དཔའ་བོ་དཔའ་མོ་རྣམས་ཀྱིས་གཙོས་པའི་སེམས་ཅན་ཚེ་ལས་འདས་ཚུལ་རྣམས་ཀྱིས་ཚེ་རབས་ཐོག་མེད་ནས་བསགས་པའི་བྱས་བསགས་སྡིག་ལྟུང་བག་ཆགས་དང་བཅས་པ་བྱང་ཞིང་དག་ནས། མངོན་མཐོ་རྟེན་བཟང་རིམ་བརྒྱུད་རྣམ་མཁྱེན་རྒྱལ་བའི་གོ་འཕང་རིན་པོ་ཆེ་མྱུར་དུ་ཐོབ་པ། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ། བསྟན་འཛིན་དགེ་འདུན་ཡེ་ཤེས་འཕྲིན་ལས་ཕུན་ཚོགས་དཔལ་བཟང་པོ་མཆོག་གིས་དབུས། ད་ལྟ་རྒྱའི་བཙོན་ཁང་དང་མནར་གཅོད་འོག་དཀའ་སྡུག་ཚད་མེད་མྱོང་བཞིན་པ་རྣམས་གང་མྱུར་བཙོན་གྲོལ་ཐོབ་པ། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཐོག་ནས་བོན་གྱི་བདེན་མཐའ་མྱུར་དུ་གསལ་བ་བཅས་ལ་དམིགས་ཏེ། རིས་མེད་བགྲོ་གླེང་ཐེངས་དགུ་པའི་འདུས་ཚོགས་སུ་སྐུ་འགྱེད་ཧིན་སྒོར་100་རེ་དང་དད་གུས་སྤྲོ་སེམས་ཀྱིས་འབུལ་བ་ལགས་ན། གོང་གསལ་རེ་བཅོལ་རྣམས་དེ་དེ་བཞིན་དུ་འགྲུབ་པའི་ཐུགས་སྨོན་སྐྱབས་འཇུག་བརྩེ་བའི་གཟིགས་པ་མཁྱེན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 ་ཞེས་གསོལ་བ་འདེབས་པ་ལགས། རང་ཅག་རྣམས་ཀྱི་སྟོན་པ་རྣམ་འདྲེན་ཆེན་པོ་ཡང་དག་པར་རྫོགས་པའི་སངས་རྒྱས། བསྐལ་བཟང་སངས་རྒྱས་སྟོང་གི་གཙོ་བོ། རྩོད་ལྡན་ཚེ་ལོ་བརྒྱ་པའི་མགོན་པོ། སྲིད་གསུམ་འགྲོ་བ་ཡོངས་ཀྱི་མ་འདྲེས་པའི་མཛའ་བཤེས། ལྷག་གི་བྱིས་པ་བྲན་དུ་མི་རིགས་པ། རྨད་བྱུང་འཕྲིན་ལས་རྒྱ་མཚོས་འགྲོ་བ་ཡུན་དུ་སྐྱོང་བ། རྣམ་འདྲེན་བརྒྱད་པ་སྟོན་པ་ཁྲི་གཙུག་རྒྱལ་བའམ་སྟོན་པ་གཤེན་རབ་མི་བོ། རྣམ་འདྲེན་བཞི་བ་སྟོན་པ་མཉམ་མེད་ཤཱཀྱ་ཐུབ་པ་ཞེས་མཚན་གྱི་བ་དན་སྟོང་གསུམ་གྱི་བླ་རུ་འདེགས་པ་དེ་ཉིད་ཀྱི་རྗེས་སུ་ཞུགས་ཏེ། རྒྱལ་དང་རྒྱལ་སྲས་རྣམས་ཀྱི་རྗེས་སུ་བཞག་པའི་རྨད་བྱུང་དྲི་མ་མེད་པའི་བསྟན་མཆོག་ཚུལ་ཁྲིམས་ཀྱི་ལོ་འདབ་གཡོ་བའི་ཁོང་གསེང་ནས་ཏིང་ངེ་འཛིན་གྱི་མེ་ཏོག་བཞད་ཅིང་། ཟབ་གསལ་གྱི་ཡོན་ཏན་ལྡན་དང་ལྡན་པའི་ཤེས་རབ་ཀྱི་ཟེའུ་འབྲུ་ཤིག་ཤིག་ཏུ་འགྱུར་བའི་རྣམ་པས། ཟབ་རྒྱས་མདོ་སྔགས་སེམས་གསུམ་གྱི་གདམས་པའི་ཟིལ་དངར་རབ་ཏུ་འཛིན་ཅིང་། འགྲོ་བ་ལྷ་དང་བཅས་པའི་བསོད་ནམས་ཀྱི་ཚོགས་ཞིང་དམ་པ། དགེ་འདུན་འདུས་པ་རྒྱ་མཚོའི་སྙན་དབང་རིན་པོ་ཆེ་ཞུ་གསོལ། དེང་འདིར་འཛམ་གླིང་ཞི་བདེའི་དེད་དཔོན། སྐྱེ་འགྲོ་ཀུན་གྱི་སྐྱབས་མགོན། རང་ཅག་གངས་ཅན་པ་རྣམས་ཀྱི་འདི་ཕྱི་ཀུན་གྱི་སྐྱབས་གནས་དམ་པ། སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་དགུང་གྲངས་90་ཕེབས་པའི་གོ་སྟོན་དང་བསྟུན། སྐྱབས་མགོན་རིན་པོ་ཆེས་དབུས་པའི་རིས་སུ་མ་ཆད་པའི་བསྟན་འཛིན་གྱི་སྐྱེས་བུ་རྣམས་སྐུ་ཚེ་བསྐལ་བརྒྱར་བརྟན་ཅིང་ཐུགས་ཀྱི་བཞེད་དགོངས་མཐའ་དག་ལྷུན་གྱིས་འགྲུབ་པ་དང་། འགྲོ་བའི་བདེ་དགེའི་གཞི་རྩ་རྒྱལ་བསྟན་རིན་པོ་ཆེ་འཇིག་རྟེན་གྱི་ཁམས་སུ་དར་རྒྱས་ཡུན་དུ་གནས་པ་སོགས་ཀྱི་ཆེད་དུ། གསང་གསུམ་བོད་ཀྱི་མཛོད་འཛིན། སྐྱབས་རྗེ་སྨན་རིའི་དཔོན་སློབ་ཡང་སྟོན་འཕྲིན་ལས་ཉི་མ་རིན་པོ་ཆེ་མཆོག་ནས་བསྙེན་བཀུར་མང་ཇ་དང་། སྐུ་འགྱེད་སྒོར་200་རེ་ཕུལ་ལམ་ཞུ་བ་ལགས་ན། དེ་དོན་ཐུགས་རྗེ་གཏད་པ་ཡོངས་སུ་གནང་བའི་སྐྱབས་འཇུག་ཡོང་བ་ཞུ། ཞེས་དཔལ་གཤེན་བསྟན་སྨན་རིའི་གྲྭ་ཚང་ནས་ཕྱི་ལོ་2026་ཟླ་བ་4་པའི་ཚེས་9་ཉིན། ཡེ་དེ། ཡ་ད་ད། ཤ་ནི། མཐར་ཐུག་རྫོགས་སངས་རྒྱས་པའི་བཀྲ་ཤིས་ཤོག། མཐར་ཐུག་རྫོགས་སངས་རྒྱས་པའི་བཀྲ་